ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཤེས་བྱས། དམ་པའི་ཆོས་ཉན་བྱས་ནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ནས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་གསུངས་ནས། མིའི་ལུས་རྟེན་འདི་སྡུག་བསྔལ་གྱི་ཆུ་བོ་ལས་བརྒལ་བར་བྱེད་པའི་གྲུ་གཟིངས་ཀྱི་གཟུགས་སུ་བཀོད་ནས། མི་ཡི་གྲུ་ལ་བརྟེན་ནས་ནི། མིའི་ལུས་རྟེན་གྱི་གྲུ་གཟིངས་འདི་ལ་བརྟེན་ནས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ། ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་སྒྲོལ་བར་བྱེད་ཐུབ་ཀྱི་རེད། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། དེ་ལྟ་བུའི་གྲུ་དེ་ཡང་ནས་ཡང་དུ་རྙེད་པར་དཀའ་བ་དང་། ད་རེས་སྡུག་བསྔལ་ཆུ་བོ་འདི་ལས་སྒྲོལ་བར་ཞིག་མ་བྱས་པ་ཡིན་ན། ཕྱི་ནས་རྙེད་དཀའ་བ་ཡིན་ཙང་། དེ་ནས་དལ་བའི་རྟེན་ལ་སྙིང་པོ་མི་ལེན་མཁན་དེ་ཚོ་ལ་ཡང་། ཚིག་ཤུགས་ཆེན་པོས་ད་ཞེ་ས་མ་ཞུས་ནས་པའི་ཚིག་རྩུབ་པོ་རབ་རེད་པ། རྨོངས་པ་གསུངས་ནས། ད་དེ་འདྲས་བྱས་པ་ཡིན་ན་རྨོངས་པ་རེད། མིའི་ལུས་རྟེན་གྲུ་གཟིངས་དང་མཚུངས་པ། སྡུག་བསྔལ་ཆུ་བོ་རྒྱ་མཚོ་ཆེ་ལས་སྒྲོལ་བར་བྱེད་པའི་ཐབས་དེ་ཡོད་བཞིན་དུ། ཆུ་བོ་ལས་སྒྲོལ་བའི་ཐབས་མ་བྱས་པར་གཉིད་ལོག་བསྡད་པ་ཡིན་ན། གཉིད་ཁུག་བསྡད་པ་ཡིན་ན། གཉིད་ཁུག་པ་དང་མཚུངས་པའི་རྣམ་གཡེང་ལེ་ལོའི་དབང་དུ་སོང་བ་ཡིན་ན། ཨ་ནི་གྲུ་འདི་ཕྱི་ནས་རྙེད་དཀའ་བ་ཡིན་ཙང་རྨོངས་པ་དུས་སུ་གཉིད་མ་ལོག་གསུངས་བྱས་ཤུགས་ཆེན་པོས་ད་སྐུལ་མ་གནང་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ང་རང་ཚོས་ངེས་པར་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལྟ་བུའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཚོས་ཡང་ནས་ཡང་དུ་དཔྱད་ནས་དཔྱད་མཐར་རྙེད་པའི་དོན་འདི་གསུང་གི་ཡོད་རེད། ད་དེ་ལ་ཡང་བདེན་པ་ཅིག་ཡོད་པ་བས་ཆ་བཞག་ཆོག་ཡ་རེད། རིགས་པའི་སྒོ་ནས་དཔྱད་པ་བྱས་པ་ཡིན་ན་ཡང་། ད་ཐེངས་མང་པོ་ཞུས་ཟིན་པ་ནང་བཞིན། ད་ལྟའི་མིའི་ལུས་རྟེན་འདིའི་ཐོག་ནས་སྒྲུབ་མི་ཐུབ་པའི་ཆོས་ཅིག་གང་ཡང་མེད་པ་རེད། སངས་རྒྱས་ཀྱི་གོ་འཕང་ནས་བཟུང་སྟེ། ཐར་པའི་གོ་འཕང་དང་མངོན་མཐོ་ལྷ་མིའི་གོ་འཕང་ལ་སོགས་པ། སྐྱེས་བུ་གསུམ་གྱི་ལམ་གྱི་མངོན་མཐོ་ག་འདྲ་ཞིག་བསྒྲུབས་པ་ཡིན་ནའི། རང་གི་འདོད་པ་ཡོད་ན། སྒྲུབ་ཐུབ་ཡག་གི་ནུས་པ་དང་། ནུས་པ་དེ་ལ་ཕན་ཐོགས་བྱེད་མཁན་གྱི་མཐུན་རྐྱེན་ཐམས་ཅད་འཛོམས་བཞིན་པ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཅིག་ཡོད་པའི་སྐབས་ལ་ཡ། ང་ཚོས་བསམ་བློ་མ་འཁོར་བར་བྱས་ནས་གཉིད་ཁུག་པའི་བཟོ་འདྲ་ཅིག་བསྡད་པ་ཡིན་ན། ཧབ་ཏེ་ཁ་ལ་གཉིད་སད་དུས་སྐབས་ལ་ཨ་ནི་གྲུ་དེ་ཞིག་ཚར་བ་ཡིན་ན། ད་འགྱོད་པ་ཅི་ཡང་བྱེད་མ་ཐུབ། ཕན་ཐོགས་གང་ཡང་ཡོད་མ་རེད་པ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ངེས་པར་དུ་དལ་བའི་རྟེན་འདིའི་སྟེང་ནས་སྙིང་པོ་ལེན་ཐུབ་པ་ཅིག་བྱེད་དགོས་ཡ་རེད། དེ་ཡིན་ཙང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ། རྗེ་ཡབ་སྲས་ཀྱིས་ཡང་ཡང་གསུངས་པ་ནང་བཞིན། སྙིང་པོ་ལེན་པའི་སྐུལ་མ་ཞིག་གིས་རང་གིས་རང་ལ་བཏབ་དགོས་ཡ་དང་། ད་སྙིང་པོ་ལེན་པའི་སྐུལ་མ་ཞིག་རང་གིས་རང་ལ་ཐེབས་པ་ཡིན་ན། ད་སྙིང་པོ་ལེན་པའི་ཚུལ་དེ། རྒྱལ་བའི་གསུང་རབ་ལ་ཡང་ཐོས་བསམ་སྒོམ་གསུམ་འཇུག་ནས་སྙིང་པོ་ལེན་ཡ་ཅིག་རེད་མ་གཏོགས། དེ་མ་གཏོགས་པའི་རང་རང་སོ་སོའི་རྣམ་དཔྱོད་ཀྱི་རྩལ་གྱིས་བཏོན་ནས་སྙིང་པོ་ལེན་པའི་ཐབས་ཅིག་ཤེས་ཐུབ་ཡ་ཡོད་མ་རེད། ཐབས་བྱུང་དལ་འབྱོར་ལྐོག་གྱུར་པ། དེ་བྱེད་པ་ནི་དཀའ་བ་ཡིན་གསུངས་པ་ནང་བཞིན་རེད། འོ་དེ་འདྲ་ཡིན་དུས་ཚད་མའི་སྐྱེས་བུས་གསུངས་པའི་ལུང་དང་། དེ་འདྲ་བའི་ལུང་དེ་ལ་ཡང་དཔྱད་པ་གསུམ་གྱི་རིགས་པས་བརྟགས་ནས་ཐོས་བསམ་བྱེད་ཡ་དེ་ད་སྙིང་པོ་ལེན་པའི་ཐབས་ལམ་ཡོད་ན་མེད་ན་རབ་དེ་རེད། ད་དེ་ལྟ་བུའི་སྒོ་ནས་སྙིང་པོ་ལེན་པར་བྱེད་པ་ལ་ཡང་། གསུང་རབ་ཚད་དང་ལྡན་པ་ཞིག་ལ་ཐོས་བསམ་གྱིས་འཇུག་དགོས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་གཞན་དང་མི་འདྲ་བའི་ལམ་གྱི་སྡོམ་ཐམས་ཅད་འདུས་བསྡད་པ་དང་། ལྷག་པར་དུ་ང་རང་ཚོ་གང་ཟག་ལས་དང་པོ་བ་སྐྱེ་བོ་ཕལ་པ་ང་དང་ང་འདྲ་བ་དེ་བྱས་ཏེ། ཉིན་རེའི་བསམ་ཚུལ་དང་སྤྱོད་ཚུལ་ལ་གཞིགས་ནས། བསམ་བློ་འཁྱེར་སྟངས། ཀུན་སྤྱོད་བྱེད་སྟངས། གཞན་པ་ཕར་བཞག་ནས་འགྲོ་སྟངས་སྡོད་སྟངས་བསྡད་སྟངས་ཉལ་སྟངས་ཡན་ཆད་ནས་གསལ་པོ་བྱས་ནས། སྐད་ཆ་ཤོད་སྟངས་ཡན་ཆད་ནས་གསལ་པོ་བྱས་ནས་གསུང་ཡག་གི་གཞུང་དེ་དཀོན་པོ་ཞེ་དྲག་རེད། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་གཞུང་གཅིག་ལ་ཡ་ཐོས་བསམ་བྱེད་བྱུང་བ་དེ་སྐལ་བ་བཟང་པོ་ཡིན་སྙམ་པ་རབ་ཅིག་དང་། ཨ་ནི་དེ་ཡང་སྐལ་བ་བཟང་པོ་ཟེར་ཡ་དེ་ད་ག་ཚེ་ཁ་ཤས་ཀྱི་སྐལ་བ་བཟང་པོ་ཙམ་མ་ཡིན་པ། དོན་གྱི་སྐལ་བ་བཟང་པོ་ཆགས་ཡ་དེ་ག་རེ་ཆགས་ཐུབ་པ་རེད་ཟེར་ན། འདི་ནས་བཤད་པའི་ལམ་གྱི་རིམ་པ་སྤྱི་དང་། ལྷག་པར་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་བྱང་ཆུབ་སེམས་རིན་པོ་ཆེ་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་ཡ་དང་། སྐྱེས་པའི་རྗེས་ལ་ཡང་རྒྱུན་མཐུད་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་དང་བསྡུ་དངོས་པོ་བཞི་ལ་ཡང་བསླབ་ཀྱི་ཡིན་བསམ་པ་རུ་བྱེད་པ་དེ་འདྲའི་ཀུན་སློང་ཅིག་ཡོད་པ་ཡིན་ན། ཆོས་ཉན་པའི་ཀུན་སློང་གི་རྒྱབ་ལྗོངས་རབ་དེ་ཚང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་མདོར་བསྡུས་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་གོ་འཕང་དེ་ཐོབ་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་རང་དོན་ཡིད་བྱེད་ཀྱི་བློ་དང་། དམན་ལམ་ཡིད་བྱེད་ཀྱི་བློ་སོགས་པས་མ་བསླད་པ་བྱས་ནས། གཞན་དོན་ཁོ་ནའི་ཆེད་དུ། བྱང་ཆུབ་ཁོ་ནའི་ཆེད་དུ་འདིར་སློབ་སྦྱོང་བྱེད་ཀྱི་ཡིན་བསམ་པའི་ཀུན་སློང་ཅིག་བྱས། ད་གང་གསན་པར་བྱ་བའི་ཆོས་འདི་ལ་ས་བཅད་ཡོང་བ་བྱས་ན། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར། མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་ཡོན་ཏན་10་ལ་20་ཞེས་བྱ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟ་བའི་རིམ་པ་བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བསྡུ་བའི་རིམ་པ་དེ་རྣམས་ཡིན། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བསྡུ་བའི་རིམ་པ་དེ་ལ་ཡང་། མཚན་གྱི་དོན་འགྱུར་གྱི་ཕྱག་གཞུང་གི་དོན་མཇུག་གི་དོན་བཞི་ཡོད་པའི་ནང་ནས་མཚན་དོན་འགྱུར་ཕྱག་གཉིས་གསུངས་ཟིན་པ་བྱས། ད་གཞུང་གི་དོན་དེ་སྐབས་ལ་ཞུ་གི་ཡོད། ད་གཉིས་པ་གཞུང་གི་དོན་དེ་ལ་ཡང་ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པའི་བྱ་བ་དང་ལམ་གྱི་རིམ་པ་བཤད་པ་དངོས་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་ལམ་གྱི་རིམ་པ་བཤད་པ་དངོས་སྐབས་དེ་ཡིན། ད་ལམ་གྱི་རིམ་པ་བཤད་པ་དངོས་དེ་ལ་ཡང་། ལྟ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས་ནས། རྩ་བའི་ས་གཉིས་ཡོད་པའི་ནང་དང་པོ་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ཡིན། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་སྤྱིའི་རྣམ་གཞག་དང་སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་དང་པོ་གསུངས་ཟིན་པ་བྱས། ད་གཉིས་པ་སོ་སོའི་དོན་བཤད་པ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་བཅས་ས་བཅད་གཉིས་ཡོད་པའི་ནང་ནས། ད་དང་པོ་སེམས་བསྐྱེད་པའི་ཕན་ཡོན་བསམ་པ་དེ་གསུངས་ཟིན་པ་བྱས་ནས་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེའི་སྐབས་དེ་ཡིན། ད་གཉིས་པ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བཟུང་བ་དང་སྤྱོད་པ་ཕ་རོལ་ཕྱིན་པ་སློབ་པའི་ཚུལ་གཉིས་ཡོད་པའི་ནང་ནས་བྱང་ཆུབ་སེམས་བཟུང་བ་དེ་གསུངས་ཟིན་པ་བྱས། ད་གཉིས་པ་སྤྱོད་པ་ཕ་རོལ་ཕྱིན་པའི་ཚུལ་ལ་བསླབ་པའི་ཚུལ་དེ་ཡིན། ད་གཉིས་པ་སྤྱོད་པ་ཕ་རོལ་ཕྱིན་པའི་ཚུལ་ལ་བསླབ་པའི་ཚུལ་དེ་ལ་ཡང་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པའི། སྤྱོད་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་སྒོམ་ཚུལ། ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་རྣམ་པར་དག་པའི། དགེ་བའི་ཆོས་ཀུན་རྣམ་པར་དག་པ་སྲུང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་གྱིས་ཁྱད་པར་བྱས་ནས་བཤད་པ་བྱས། གཉིས་པ་བྱས། ད་གསུམ་པ་ཕར་ཕྱིན་ལྷག་མ་བཞི་ལ་སློབ་ཚུལ་བཤད་པ་བྱས། དེ་ནས་བཞི་པ་ལུས་ལོངས་སྤྱོད་དགེ་རྩ་བཅས་པ་གཞན་དོན་དུ་གཏོང་བའི་སྦྱིན་པ་ལ་སློབ་ཚུལ་བསྔོ་བའི་ཡན་ལག་སྒོ་ནས་བཤད་པ་བྱས། འདི་བཞི་ཡོད་ནང་གི་ལ་དང་པོ། སྤྱོད་པ་ཕ་རོལ་ཕྱིན་པ་ལ་སློབ་པའི། དང་པོ་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་སྒོམ་པའི་ཚུལ་དེ་གསུངས་ཟིན་པ་བྱས། ད་གཉིས་པ། དེའི་ས་བཅད་གཉིས་པ་ཚུལ་ཁྲིམས་ལ་སློབ་པའི། ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་དག་པར་སྲུང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་གྱིས་ཁྱད་པར་དུ་བྱས་ནས་བཤད་པ། དྲན་པ་དང་ཤེས་བཞིན་སྐྱོང་ཚུལ་གྱིས་ཁྱད་པར་དུ་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས། སྤྱིའི་རྣམ་གཞག་དང་ཡན་ལག་གི་དོན་བྱས། ད་དང་པོ་སྤྱིའི་རྣམ་གཞག་ལ་ཡང་། སེམས་བསྐྱེད་ནས་བསླབ་པ་ལ་བསླབ་དགོས་པའི་རྒྱུ་མཚན། ཐབས་ཤེས་རེ་རེ་བས། བསླབ་པ་ལ། ཐབས་ཤེས་རེ་རེ་བས་བསླབ་པས་སངས་རྒྱས་མི་འགྲུབ་པའི། སངས་རྒྱས་མི་འགྲུབ་པར་བསྟན་པ། བསླབ་པ་ལ་སློབ་པའི་རིམ་པ་བཤད་པ་བྱས་ནས། ད་སྤྱིའི་རྣམ་གཞག་དེ་གསུམ་རེད། སྤྱིའི་རྣམ་གཞག་གསུམ་པོ་དེ། རྩ་བ་དེ་ཐད་ཀར་དེ་ནང་ལ་འབྲེལ་བ་མེད་པ་ཡིན་ཙང་། མ་ཞུས་ནའི་འགྲིག་ངེས་རབ་ཅིག་རེད། ཡིན་ནའི་ད་ལྟ་ང་ཚོ་ས་བཅད་དེ་དར་ཁྲིད་གཞི་བཟུང་བྱས་ནས་མར་ཡོང་གི་ཡོད་པ་ཡིན་ཙང་། དར་ཁྲིད་ཀྱི་ཁྲིད་རྒྱུན་དེ་ཞུ་དགོས་པ་མ་རེད་དེ། ཡིན་ནའི་ས་བཅད་འདི་ནས་ཡར་ཡིན་དུས་སྐབས་ལ་ཡ། ས་བཅད་མ་གཏོང་ཅིག་དེ་སྐོར་ལས་ ཞུས་བཞག་ན་སྐྱོན་མི་འདུག་བསམ་གྱི་འདུག་ད་དང་པོ། སེམས་བསྐྱེད་ནས་སྐྱོབ་པ་བསླབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྨོན་སེམས་བསྐྱེད་པ་ཙམ་ལ་ཡང་ཕན་ཡོན་ཆེན་པོ་ཡོད་པ་དེ་ད་ཁ་སང་མང་པོ་གསུངས་ཟིན་པ་རེད། ད་བྱང་ཆུབ་སེམས་དཔའི་བསླབ་པ་ལ་སྒྲུབ་པ་གཉིས་པོ་མ་བྱས་པ་ཡིན་ན། སྨོན་སེམས་རྐྱང་རྐྱང་གིས་སངས་རྒྱ་གི་རེད་པས་ཟེར་ན། སྤྱིར་བཏང་སྨོན་ལམ་ཟེར་ཡ་དེ་ལ་ནུས་པ་ཡོད་པ་ཞིག་དེ། ཆོས་བརྒྱུད་མང་ཆེ་བའི་གཞུང་ནས་བཤད་ཀྱི་ཡོད་རེད། ཆོས་ལུགས་ཁ་ཤས་ཀྱི་ནང་ལ། ལྷག་པར་དུ་འཇིག་རྟེན་གྱི་བྱེད་པ་པོ་འདོད་མཁན་གྱི་ཆོས་ལུགས་དེ་ཚོ་ཡིན་པ་ཡིན་ན། སྨོན་ལམ་དེ་ད་ཞེ་པོ་ཅིག་ཉམས་ལེན་གྱི་གཙོ་བོ་རུ་ཅིག་རེད། གང་ལྟར་འཇིག་རྟེན་གྱི་བཀོད་པ་པོ་ལ་ཡ་སྨོན་ལམ་བརྒྱབ་པ་ཡིན་ན། སྨོན་ལམ་དེ་ཇི་མ་ཇི་བཞིན་འགྲུབ་ཡ་ཡོད་པ་རེད། ད་ང་རང་ཚོའི་སྨོན་ལམ་ཟེར་ཡ་དེ། ཉམས་ལེན་གང་ཡང་རུང་བ་ཅིག་གཞི་བཟུང་ནས། ཉམས་སུ་ལེན་པའི་དོན་དེ། ཨ་ནི་དོན་འདི་འདྲས་ཀྱི་འབྲས་བུ་འདི་འདྲས་ཅིག་ལ་སྨིན་པར་ཤོག་ཟེར་ནས། ད་ང་རང་ཚོའི་ནམ་རྒྱུན་སྨོན་ལམ་ཟེར་ཡ་དེ་ལ་ཡ་དོན་དག་གཉིས་རེད། བསྔོ་བ་དང་སྨོན་ལམ་ཟེར། ད་བོད་པའི་སྐད་ལ་ཡ། མཉམ་དུ་ཚུར་སྦྲེལ་ནས་བསྔོ་སྨོན་བསྔོ་སྨོན་ཟེར་ལབ་ཀྱི་འདུག་བསྔོ་བ་ཞེས་པ་དེ་བསྔོ་བྱའི་རྫས་ཤིག་ཡོད་དགོས་རེད། བསྔོ་བྱའི་རྫས་གང་ཡང་རུང་བ། བསྔོ་བྱའི་དགེ་བའི་ལས་གང་ཡང་རུང་བ་ཅིག་ཨ་ནི་འབྲས་བུ་འདི་འདྲས་ཅིག་སྨིན་པར་ཤོག་ཟེར་ནས་བསྔོ་བ་དེ་ལ་ཡ་བསྔོ་བ་ཟེར་གྱི་ཡོད་རེད། སྨོན་ལམ་ཟེར་དུས་སྐབས་ལ་བསྔོ་བྱའི་རྫས་དངོས་སུ་གང་ཡང་མེད་པ་ཡིན་ན་ཡང་། ཡིད་ནས་སྨོན་པ་ཙམ་གྱིས་ད་དེ་འདྲས་དེ་འདྲས་ཡོང་བར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་རེད། ད་སྨོན་ལམ་དེ་ཡང་། སྨོན་པའི་ཡུལ་སྐྱབས་སོང་ལྟ་བུ་ལ་དམིགས་ཀྱིས་བཀར་ནས་འདུག་བྱས་དང་། ཡང་དེ་འདྲའི་གི་སྨོན་པའི་ཡུལ་དམིགས་བསལ་མེད་པ་དེ་འདྲའི་ཡོད་རེད། དེ་འདྲ་ཡིན་ཙང་སྨོན་པ་སེམས་བསྐྱེད་ཙམ་གྱིས་བསོད་ནམས་ཆེན་པོ་བསགས་ཀྱི་ཡོད་པ་ཡིན་ན་ཡང་། སྨོན་ལམ་བརྒྱབ་ནས་སངས་རྒྱས་ཐོབ་ཀྱི་རེད་པས་ཟེར་ན་ཐོབ་ཀྱི་མ་རེད། ད་སངས་རྒྱས་ཐོབ་པ་ལ་ཡ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་ཡ་ཅིག་རེད། བྱས་ཙང་། སྤྱོད་པ་ལ་ཇི་ལྟར་བསླབ་དགོས་ཡ་དེ། སངས་རྒྱས་ཀྱིས་ད་ཐེངས་མང་པོ་གསུངས་པ་དེ་རེད། ད་སྤྱོད་པ་དེ་ག་འདྲ་ཞིག་བསླབ་དགོས་རེད་ཟེར་ན། ཐབས་ཤེས་ཟུང་དུ་འབྲེལ་བའི་སྤྱོད་པ་ཅིག་བསླབ་དགོས་རེད། ནང་པའི་ལྟ་གྲུབ་སྨྲ་བའི་ནང་ནས་ཡང་ཤེས་རབ་མ་གཏོགས་ཐབས་ལ་བརྟེན་མི་དགོས་པར་འདོད་མཁན་མང་པོ་བྱུང་བ་རེད། སངས་རྒྱས་བཞུགས་པའི་སྐབས་ལ་དེ་ཕལ་ཆེར་བྱུང་ཡོད་མེད་མི་ཤེས། ཡོད་མ་རེད་བསམ་འདུག་ཡིན་ནའི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ། རྒྱ་གར་ལ་ཡང་དེ་འདྲ་ཕྲན་བུ་བྱུང་ཡོད་ས་རེད། ལྷག་པར་དུ་དེ་རྒྱ་གར་གྱི་ཕྱི་རོལ་ལ་ཡང་ནང་པའི་གཞུང་ལུགས་འཛིན་པ་དེ་ཚོའི་ནང་ལ། སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་པས་འཚང་རྒྱ་ཡ་རང་ཡོད་པ་ཞིག་འདོད་ཀྱི་ཡོད་རེད། ད་དེའི་རྣམ་གྲངས་མང་པོ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་། སྔོན་གྱི་མཁས་པ་དེ་ཚོས་གཞུང་ལུགས་བརྩམས་པའི་སྐབས་ལ་ཡང་། ཐབས་ཤེས་གཉིས་ཟུང་དུ་འབྲེལ་དགོས་ཡ་དེ་ནན་ཏན་བྱས་ནས་སྒྲུབ་ཀྱི་འདུག་ཨང་། ལྷག་པར་དུ་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་དེ་ཚོ་དེ་སྒྲུབ་དགོས་ཡ་གི་གོ་སྐབས་ཅིག་བྱུང་བ་རེད། ཀ་མ་ལ་ཤཱི་ལ་གི་སྒོམ་རིམ་ཐོག་མཐའ་གསུམ་གྱི་ནང་ལ་གཙོ་ཆེ་བ་རབ་ཅིག་སྤྱིར་བཏང་ད་སྒོམ་པའི་ཚུལ་དང་། ཨ་ནི་ལྷག་པར་དུ་ཤེས་རབ་རྐྱང་པས་འཚང་མི་རྒྱ་བའི་ཚུལ་དེ་སྒྲུབ་གནང་བ་རེད། སངས་རྒྱས་སྒྲུབ་པའི་ཐབས་མ་ནོར་བ་དེ་ག་འདྲ་ཅིག་རེད། ག་འདྲ་ཅིག་ཡོད་རེད་ཟེར་ན། མངོན་བྱང་གི་རྒྱུད་ལས་གསུངས་པ་ནང་བཞིན། ཐམས་ཅད་མཁྱེན་པའི་ཡེ་ཤེས་ནི་སྙིང་རྗེའི་རྩ་བ་ལས་བྱུང་། བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ལས་བྱུང་། ཐབས་མཐར་ཕྱིན་པ་ཡིན་ནོ། ཞེས་གསུངས་པ་ལྟར། སྙིང་རྗེ་ཆེན་པོ་དང་ཀུན་རྫོབ་དང་བྱང་ཆུབ་སེམས་གཉིས། ཐབས་སོགས་ཐབས་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་བྱེད། ཡིན་ནའི་དེ་ལྟ་བུའི་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡིས། སྤང་བྱ་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་དངོས་སུ་གཉེན་པོ་བྱས་ནས། སྤངས་པའི་བྲལ་བ་དེ་ཐོབ་པར་བྱེད་པ་ལ་ཡང་ཤེས་རབ་ཀྱིས་མ་ཟིན་ན་ཐབས་མེད་པར་བྱེད། གང་ཡིན་ཞེ་ན། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་པ་ནང་བཞིན། ཤིན་ཏུ་ཉེས་པའི་རྩ་བ་བདག་འཛིན་མ་རིག་པའམ། འཇིག་ལྟ་དེ། དེ་དང་འཛིན་སྟངས་དངོས་སུ་འགལ་བའི་བློ་གཅིག་མ་གཏོགས་སྤང་མི་ཐུབ་ཡིན་ཙང་ཐབས་ཤེས་ཟུང་དུ་འཇུག་པ་ཞིག་དགོས་ཡ་དེ། མེད་དུ་མི་རུང་བ་ཡིན་པ་རེད། ཐབས་ཤེས་ཟུང་དུ་འཇུག་པ་མེད་དུ་མི་རུང་བ། ཤེས་རབ་མེད་དུ་མི་རུང་བ་དེ་སྒྲུབ་སླ་པོ་རེད། ཡིན་ནའི་ཐབས་མེད་དུ་མི་རུང་བ་དེ་གང་ལྟར་ སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པ་དེ་ནན་གྱིས་གནས་དགོས་ཡ་དེ། སྙིང་རྗེ་ཆེན་པོའི་རྒྱབ་མ་ཕྱོགས་པ་ཡིན་ན། བྱང་ཆུབ་སེམས་ཀྱི་རྒྱབ་མ་ཕྱོགས་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཉོན་སྒྲིབ་ཀྱི་གཉེན་པོ་བྱས་པ་ཡིན་ན་ཡང་ཤེས་སྒྲིབ་ཀྱི་གཉེན་པོ་བྱེད་པའི་ནུས་པ་དེ་ཐོན་ཐུབ་ཀྱི་ཡོད་མ་རེད། དེ་ལ་ཡང་བསོད་ནམས་ཚོགས་ངེས་པར་དུ་དགོས་ཡ་ཅིག་རེད། ད་དེ་འདྲ་བའི་བསླབ་པ་ལ་ཡང་བསླབ་དགོས་ཀྱི་ཡོད་པ་དང་། ཐབས་ཤེས་ཟུང་འབྲེལ་དེ་བསླབ་དགོས་ཡོད་པ་ཡིན་ན། བསླབ་པའི་རིམ་པ་དེ་ག་འདྲ་ཅིག་རེད་ཟེར་བྱས་ཡིན་ན། བྱང་ཆུབ་ཀྱི་སེམས་བཟུང་བ་ནས་བཟུང་སྟེ། ཨ་ནི་བསླབ་པ་ལ་སློབ་པའི་འདུན་པ་དེ་སྦྱངས་ནས་རྒྱལ་སྲས་ཀྱི་སྡོམ་པ་བཟུང་། ད་རྒྱལ་སྲས་ཀྱི་སྡོམ་པ་བཟུང་དུས་སྒང་ལ་བསྲུང་བྱ་མང་པོ་ཞིག་དེ་ནང་ལ་ཚུད་བསྡད་ཡོད་རེད། ད་དེ་ཚོ་ནང་ནས་བསླབ་པར་བྱ་བའི་རིགས་དེ་ཚོ་བསྡུས་པ་ཡིན་ན། མདོ་སྡེ་རྒྱན་ལས་བཤད་པ་ནང་བཞིན་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་གྱི་ནང་འདུས་འགྲོ་བ་རེད། ཕར་ཕྱིན་དྲུག་དེ་བྱང་ཆུབ་སེམས་དཔའི་སྤྱོད་པའི་སྡོམ་ཆེན་པོ་ཞིག་རེད། ནམ་རྒྱུན་ང་ཚོ་རྒྱས་པ་བྱས་ནས་བཤད་པའི་སྐབས་ལ་ཕར་ཕྱིན་10། བསྡུ་བའི་དངོས་པོ་བཞི་དེ་འདྲ་མི་འདྲ་གསུང་ཚུལ་ཡོད་རེད། ཡིན་ནའི་དེ་ཚོ་ཚང་མ་ལོ་ཚུར་བསྡུས་པ་ཡིན་ན་གང་ལྟར་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་མ་འདུས་པ་མེད་པ་ཡིན་ཙང་། བྱང་ཆུབ་སེམས་དཔའི་བསླབ་པ་དེ་བསྡུས་པ་ཡིན་ན་ཕར་ཕྱིན་དྲུག་གི་ནང་ལ་འདུས་པ་བྱས་ནས། དེ་འདོད་ཚུལ་དེ། བསླབ་པ་གསུམ་ལ་བརྟེན་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་མཛད་པ་དང་། དེ་ནས་ཐབས་ཤེས་གཉིས་ཀྱི་དབང་དུ་མཛད་ནས་ཕར་ཕྱིན་པ་དྲུག་ངོ་བོར་འདུ་ཚུལ་ད་གསུང་ཚུལ་ཅི་རིགས་ཅིག་ཡོད་པ་ཅིག་རེད། ད་ཕར་ཕྱིན་དྲུག་པོ་དེ་མདོར་བསྡུས་ཀྱི་ངོ་སྤྲོད་ཞུས་པ་ཡིན་ན། འདི་ན་གསུངས་པ་ནང་བཞིན་མར་ཞུས་པ་ཡིན་ན། རྒྱུ་དང་ངོ་བོ་དང་དབྱེ་བ་དང་། མིང་དོན་དང་འབྲས་བུ་ཟེར་ནས་ཕར་ཕྱིན་དྲུག་ངོ་སྤྲོད་དེ་སྡོམ་བདེ་པོ་ཞེ་པོ་ཅིག་གནང་འདུག་ཨ། ཕར་ཕྱིན་དྲུག་གི་རྒྱུ་ག་རེ་རེད། རང་རང་སོ་སོའི། དེ་ངོ་བོ་ག་རེ་རེད། དབྱེ་བ་ག་ཚོད་ཡོད་རེད། མིང་གི་དོན་ག་རེ་རེད། འབྲས་བུ་ག་རེ་རེད་ཟེར་འདུག་ཟེར་གསུངས་པ་རེད། ད་དེ་ནང་ལ་མ་འདུས་པའི་ཕར་ཕྱིན་པའི་དང་འབྲེལ་བའི་གནས་ཚུལ་གཞན་པ་ཅིག་ལྷག་ཡ་གང་ཡང་ཡོད་མ་རེད་པ། ཐེག་པ་ཆེན་པོའི་རིགས་ཁྱད་པར་ཅན་དང་བདག་ཅན་དགེ་བའི་བཤེས་གཉེན་ལ་བརྟེན་ནས་ཐེག་པ་ཆེན་པོའི་སྡེ་སྣོད་རྒྱ་ཆེན་པོ་ལ་སྨིན། ཤེས་རབ་དང་སྙིང་རྗེས་ཟིན་པའི་བྱང་ཆུབ་ཀྱི་སེམས་དེ་ད་ག་རེ་ཞུ་དགོས་རེད། ཕར་ཕྱིན་དྲུག་གི་རྒྱུ་དེ་རེད། ཕར་ཕྱིན་དྲུག་ག་ལ་གི་རྒྱུ་དེ་ག་རེ་བཞག་གི་རེད་ཟེར་ན། ཐེག་པ་ཆེན་པོའི་རིགས་ཁྱད་པར་ཅན་དང་བདག་ཅན་དགེ་བའི་བཤེས་གཉེན་ལ་བརྟེན་ནས་ཐེག་པ་ཆེན་པོའི་སྡེ་སྣོད་ལ་སློབ་སྦྱོང་བྱས། དེའི་དབང་གིས་ཤེས་རབ་དང་སྙིང་རྗེས་ཟིན་པའི་བྱང་ཆུབ་ཀྱི་སེམས་དེ་ཕར་ཕྱིན་དྲུག་གི་རྒྱུ་བྱས། ད་གཉིས་པ་ངོ་བོ་ག་རེ་རེད་ཟེར་ན། སྦྱིན་པའི་ངོ་བོ། གཏོང་བའི་སེམས་པ་དགེ་བ། ད་གཏོང་བའི་སེམས་པ་ལ་དགེ་བས་མ་ཁྱབ་པ་ཅིག་ཡོད་འགྲོ་མེད་འགྲོ་ཅིག་བྱས་ན་ཡོད་སྲིད་པ་ཡིན་གྱི་རེད་པ། དེ་ཡིན་ཙང་གཏོང་བའི་བསམ་པའི་དགེ་བ། དེ་དང་དེས་ཀུན་ནས་བསླངས་པའི་ལུས་ངག་གི་ལས། གཏོང་བའི་བསམ་པ་ཟེར་ཡ་དེ། རང་གིས་བདག་ཏུ་བཟུང་བའི་དངོས་པོ་གང་ཡང་རུང་བ་ཅིག། ད་རང་གིས་བདག་ཏུ་བཟུང་བའི་དངོས་པོ་གང་ཡང་རུང་བ་ཅིག་ཟེར་ཡ་དེ་ནང་ལ། ལུས་དང་ལོངས་སྤྱོད་དང་དགེ་བའི་རྩ་བ་དང་ས་ལམ་གྱི་ཉམས་རྟོགས་བཅས་པ་གང་ག་ཚུད་ཡོད་རེད། ད་དེ་གཏོང་ཡ་ཡོད་རེད། ལེན་ཡ་ཡོད་རེད། མ་རེད་ཟེར་བྱས་ནས་ད་མཚན་ཉིད་པའི་རྩོད་པ་མང་པོ་ཡོང་སྲིད་པ་ཞིག་རེད། ཡིན་ནའི་གཏོང་བའི་སེམས་པ་སྦྱངས་པའི་སྐབས་ལ་ལུས་ལོངས་སྤྱོད་དགེ་རྩ་བཅས་པ་ཚང་མ་གཏོང་བའི་སེམས་པ་སྦྱང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་གཏོང་བའི་སེམས་པ་ཁོ་རང་སྦྱིན་པའི་རང་བཞིན་དུ་ཆགས་བསྡད་ཡོད་རེད་པ། གཏོང་བའི་སེམས་པ་དེ་ཚང་མ་ལ་སྦྱང་ཡ་ཡོད་པ་ཞིག་རེད། ད་བཏང་ཡ་ཡོད་དང་མེད་ཟེར་ཡ་དེ། དངོས་པོ་རེ་རེ་རེ་ལ་ཡ་ཞིབ་ཏུ་བཙལ་དགོས་ཡ་ཅིག་ཡིན་པ་རེད། ལྷག་པར་དུ་དགེ་བའི་ལས་དང་བསོད་ནམས་ཀྱི་ཚོགས་དེ་ཚོ་བཏང་ཡ་ཡོད་དང་མེད་དེ་གླེང་གཞི་རེད། ལས་མ་བྱས་པ་དང་མི་འཕྲད་པ་གི་རྣམ་གཞག་བཤད་པའི་སྐབས་ལ་ཡ། གཞན་གྱིས་བསགས་ལ་གཞན་གྱིས་ཟ་བ་ཟེར་ཡ་དེ་མེད་པ་དེ་གཞུང་ལུགས་ནང་ནས་ཐག་བཅད་ནས་ཡོད་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའི་ལུས་ལོངས་སྤྱོད་དགེ་རྩ་བཅས་པ་བཏང་བའི་སྐབས་ལ་ཡ་དགེ་བའི་ལས་དེ་གཞན་ལ་བཏང་ནས་དེའི་འབྲས་བུ་གཞན་གྱིས་ལོངས་སྤྱད་ཡ་ཡོད་རེད་ཡོད་མ་རེད། དེའི་འབྲས་བུ་གཞན་གྱིས་ལོངས་སྤྱད་ཡ་མེད་པ་ཡིན་ན་ ཨ་ནི་དགེ་བའི་ལས་བཏང་བའི་ཐ་སྙད་ཁོ་རང་ཐ་སྙད་ཙམ་ཞིག་མ་གཏོགས། ག་རེ་ཟེར་དགོས་རེད། ད་དོན་དག་གང་ལྷག་གི་མི་འདུག་པ། དེ་མིན་པ་ཡིན་ན་ནི་ཨ་ནི་དེ་ཡོང་ཡ་མེད་པ་ཅིག་ད་དེང་རབས་ཀྱི་ཀླན་ཀ་རྒྱག་མཁན་དེ་ཚོས་སངས་རྒྱས་ལ་སྙིང་རྗེ་ཆེན་པོ་ནི་ཡོད་རེད། ཨ་ནི་སངས་རྒྱས་ཀྱི་ལུས་ལོངས་སྤྱོད་དགེ་རྩ་ཐམས་ཅད་སེམས་ཅན་ལ་བཏང་ན། སངས་རྒྱས་གོ་འཕང་དེ་སེམས་ཅན་ལ་བཏང་ནས་སེམས་ཅན་གྱིས་ཐོབ་རྒྱུ་ཡོད་ན་སེམས་ཅན་དེ་ཉི་མ་གཅིག་ལ་སངས་རྒྱས་དགོས་ཀྱི་རེད་པ། རྒྱས་ཆོག་གི་རེད་པ། ཡང་མིན་ན་སངས་རྒྱས་ལ་ཐུགས་རྗེ་མེད་པ་རེད་པས། ཡང་མིན་ན་དེ་བཏང་ཡ་མེད་པ་རེད་པས། ད་ནི་གཞུང་ནས་དེ་འདྲའི་གི་ལུང་མང་པོ་ཡོད་རེད་པ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ད་དེ་ཁྱད་པར་མི་འདུག་ག་དུས་ཡིན་ན་ཤན་སྦྱར་ལ་ཕར་ཤོར་རེད། དེས་ཀུན་ནས་བསླངས་པའི་ལུས་ངག་གི་ལས། ཚུལ་ཁྲིམས་ནི་གཞན་གནོད་གཞི་དང་བཅས་པ་དང་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་སྤང་བའི་སེམས་པས་བསྡུས་པ། ད་འདི་སྐབས་འདིའི་ཚུལ་ཁྲིམས་ཀྱི་ངོ་བོ་དེ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ཚན་དུ་གྱུར་པའི་ཚུལ་ཁྲིམས་ཀྱི་ངོ་བོ་དེ་བཟུང་དགོས་པ་རེད་མ་གཏོགས། སྤྱིར་བཏང་ཚུལ་ཁྲིམས་ནི་ཡང་ཐར་པའི་རྒྱུར་གྱུར་པའི་ཚུལ་ཁྲིམས་ཡོད་རེད། མངོན་མཐོའི་རྒྱུར་གྱུར་པའི་ཚུལ་ཁྲིམས་ཡོད་རེད། ཡིན་ནའང་ད་ལྟ་འདི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གྱི་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་ཚན་དུ་གྱུར་པའི་ཚུལ་ཁྲིམས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡང་གཞན་གནོད་གཞི་དང་བཅས་པ་དང་། རང་ཉིད་འབའ་ཞིག་གི་ཕྱིར་ཐར་པ་དོན་གཉེར་སྤོང་བའི་སེམས་པས་བསྡུས་པ། ད་བཟོད་པ་ནི་གནོད་བྱེད་དང་སྡུག་བསྔལ་བྱུང་བས་མི་བརྫི་བར་སེམས་རྣལ་དུ་གནས་པ། གནོད་བྱེད་ལ་ཇི་མི་སྙམ་པ། སྡུག་བསྔལ་ལ་ཇི་མི་སྙམ་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ལབ་དགོས་རེད་པ། རང་ལ་གནོད་པ་བྱེད་མཁན་ལ་ཡ། བཟོད་ཐུབ་པ། བཟོད་ཐུབ་པ་ཟེར་དུས་སྐབས་ལ། མི་བཟོད་པ་ཟེར་དུས་སྐབས་ལ་ལམ་སང་ལན་རྒྱབ་འགྲོ་ཡ་དེ་མི་བཟོད་པ་རེད། ད་ལན་མ་བརྒྱབ་པ་བྱས་ནས། ག་རེ་ཟེར་དགོས་རེད། ད་དེ་སྣང་མེད་ལ་བཏང་པ་དེ་བཟོད་པ་དེ་རེད། བཟོད་མི་བཟོད་ཟེར་ཡ་དེ། དང་དུ་ལེན་དང་མི་ལེན་དེ་གི་ཁྱད་པར་གྱི་བཟོ་འདྲ་ཅིག་རེད། སེམས་རྣལ་དུ་གནས་པ་དང་ཆོས་ལ་མོས་པ་ཤིན་ཏུ་གནས་པ་དེ་བཟོད་པའི་ངོ་བོ་བྱས། བརྩོན་འགྲུས་ནི་དགེ་བ་བསྡུ་བ་དང་སེམས་ཅན་དོན་བྱ་བའི་ཆེད་དུ་སེམས་མངོན་པར་སྤྲོ་བ་དང་དེས་བསླངས་པའི་སྒོ་གསུམ་གྱི་ལས་གཡོ་བའོ། ད་བརྩོན་འགྲུས་ཟེར་ཡ་དེ་དགེ་བའི་ལས་ལ་སྤྲོ་བ། དགེ་བའི་ལས་ལ་དཀའ་ལས་ཞེ་པོ་བརྒྱབ་ནས་འབད་རྩོལ་བྱས་པ་དེ་བརྩོན་འགྲུས་ཡིན་དང་མིན་ཅི་རིགས་འབྱུང་གི་རེད། ང་ཚོ་བོད་པའི་སྐད་ལ་ཚིག་ཡག་པོ་ཅིག་ཡོད་རེད། སྡུག་རུས་ཆེན་པོ་ཡོད་རེད། མི་དེ་སྡུག་རུས་ཆེན་པོ་ཡོད་རེད་ཟེར། སྡུག་རུས་རྒྱག་དུས་གར་སྡུག་སྦྱོང་གི་སར་ཕྱིར་ད་དེ་བརྩོན་འགྲུས་ཁེལ་མ་རེད། ཉིན་མཚན་མེད་པར་དཔེ་ཆ་གསན་གཅིག་བྱས་སྔགས་བགྲང་གཅིག་བྱས་བྱས་ནས་ཐང་ཆད་ཀྱི་ཡོད་རེད། ཨ་ནི་བསམ་བློ་ནང་ལོགས་ལ་དེ་ག་ཚོད་སྤྲོ་ཤུགས་ཡོད་མ་རེད། རེད་དེ་ཡིན་ནའི་ད་ལྟ་དཀའ་ལས་རྒྱག་དགོས་རེད་བ། ད་དཀའ་ལས་རྒྱག་པ་དེ་སྡུག་རུས་ཆགས་ཀྱི་ཡོད་རེད་མ་གཏོགས་བརྩོན་འགྲུས་ཆགས་ཀྱི་ཡོད་མ་རེད། སྡུག་རུས་བྱས་པ་དེ་སྡུག་སྦྱོང་གི་བཟོ་འདྲ་ཅིག་རེད། བརྩོན་འགྲུས་ཞེས་པ་དེ་བརྩོན་གང་དགེ་ལ་སྤྲོ་བའོ། བརྩོན་འགྲུས་ཀྱི་ཉམས་ལེན་ཡོད་མཁན་དེས་ཇི་ཙམ་གྱི་ལུས་ངག་གི་རྩོལ་བ་བྱས་པ་ཡིན་ན་ཡང་དཀའ་ངལ་གྱི་འདུ་ཤེས་ཡོང་གི་ཡོད་མ་རེད། དཀའ་ལས་ཁག་པའི་འདུ་ཤེས་ཡོང་གི་ཡོད་མ་རེད། ང་ཚོ་འཇིག་རྟེན་ཕལ་པའི་ཀུན་སྤྱོད་ལྟ་བུར་བལྟས་པ་ཡིན་ནའི་རྩེད་མོ་ལ་དགའ་མཁན་དང་། ཤོ་སྦག་རྒྱག་མཁན་དེ་འདྲས་ཉིན་མཚན་མང་པོ་བྲིས་ནས་ཤོ་སྦག་བརྒྱབ་པ་ཡིན་ནའི་ད་དུང་གཉིད་ཁུག་མི་དགོས་པ། གྲོད་ཁོག་ལྟོགས་ཡ་མེད་པ་ཞིག་འདུག་བསྡད་ཀྱི་འདུག་ཨང་། དེ་ག་རེ་བྱེད་པ་རེད་ཟེར་ན་སེམས་ཀྱི་ནང་སྤྲོ་བ་ཡོད་པའི་རྒྱུ་མཚན་གྱིས་རེད། དེ་བརྩོན་འགྲུས་ཀྱི་བཟོ་འདྲ་ཅིག་རེད། ད་བརྩོན་འགྲུས་ཀྱི་ངོ་བོ་ལ་ཡ། དགེ་བའི་དམིགས་པ་གང་ཡང་རུང་བ་སྦྱར་དགོས་པ་དེ་རེད། དགེ་བའི་དམིགས་པ་ལ་མ་སྦྱར་བ་ཡིན་ན། བྱ་བ་གང་ཡང་རུང་བ་ལ་སྤྲོ་བ་དེ། མི་དགེ་བའི་བྱ་བ་ལ་ཡོང་ཡ་ཡོད་རེད། མི་དགེ་བའི་བྱ་བ་ལ་སྤྲོ་བ་དེ། སྤྲོ་བ་ཙམ་ཞིག་རེད་མ་གཏོགས་དེ་བརྩོན་འགྲུས་ཁེལ་མ་རེད་པ། དེ་བརྩོན་འགྲུས་ཀྱི་ཁྱད་ཆོས་དེ་ལ་ཡ་དགེ་བའི་དམིགས་པ་གང་ཡང་རུང་བ་ཟེར་གྱི་རེད། ད་བསམ་གཏན་འདི་སེམས་དགེ་བའི་དམིགས་པ་གང་ཡང་རུང་ལ་རྩེ་གཅིག་ཏུ་གནས་པ། ད་རྩེ་གཅིག་ཏུ་གནས་པ་ཟེར་ཡ་དེ་བསམ་གཏན་གྱི་ཆ་ཤས་རབ་གཅིག་རེད་པ། རྩེ་གཅིག་ཏུ་གནས་པ་དང་དེ་དང་ཆབས་ཅིག་ཏུ་ཤེས་རབ་ཀྱི་དཔྱད་པ་ཡང་བྱེད་ནུས་པ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་ཅན། ཞི་ལྷག་ཟུང་འབྲེལ་གྱི་བསམ་གཏན་ཟེར་ཡ་དེ། བཞག་ན་ རི་དབང་ལྟ་བུ་བྱས་ནས་དམིགས་པ་ལ་ཡ་རྩེ་གཅིག་ཏུ་གནས་ཐུབ་ཡ་དང་། བཏང་ན་དགེ་བའི་དམིགས་པ་མཐའ་དག་ལ་ཡ་དཔྱད་པ་ཆེན་པོ་བྱེད་ཐུབ་ཡ་ན་འདུག་ཅིང་དེ་ལྟ་བུ་དེ་ཤེས་རབ་བྱེད། ད་དབྱེ་བ་ལྟ་བུར་ཆ་མཚོན་པ་ཡིན་ན། སྦྱིན་པ་ལ་ཡ་ཆོས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ་བྱས་ནས་གསུམ་བྱེད། ཆོས་ཀྱི་སྦྱིན་པ་ཞེས་པ་དེ་ཆོས་བཤད་ཡ་དེ་བྱེད། ཟང་ཟིང་གི་སྦྱིན་པ་ཟེར་ཡ་དེ་དངོས་པོ་ལོངས་སྤྱོད་ལ་སོགས་པ་སྤྲད་ཡ་བྱེད། མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་འཇིགས་པ་ལས་སྐྱབས་ཡ། སྲོག་སྐྱབས་ཡག་གི་བཟོ་འདྲ་དེ་འདྲའི་སྨན་ལ་སོགས་སྤྲད་ནས་སྲོག་སྐྱབས་ཡག་གི་བཟོ་འདྲ་དེ་འདྲའི་དང་། ད་ག་ནང་བཞིན་དགྲ་ལ་སོགས་པའི་འཇིགས་པ་ལས་སྐྱབས་པར་བྱེད་པ་མི་འཇིགས་པ་སྐྱབས་སྦྱིན་པ། ཚུལ་ཁྲིམས་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་ཀྱི་སེམས་ཅན་དོན་གྱི་ཚུལ་ཁྲིམས་བཅས་གསུམ་བྱེད། བཟོད་པ་ལ་ཡང་གཞན་གྱིས་གནོད་པ་བྱས་པ་ལ་ཇི་མི་སྙམ་པ་དང་། རང་ལ་རང་རྒྱུད་བྱུང་བའི་སྡུག་བསྔལ་ལ་ཡང་ཇི་མི་སྙམ་པ། གནོད་བྱེད་ལ་ཇི་མི་སྙམ་པ་དང་། དེ་ནས་སྡུག་བསྔལ་བྱུང་བ་དང་དུ་ལེན་པ་དང་། ཆོས་ལ་ངེས་པར་སེམས་པའི་བཟོད་པ། བརྩོན་འགྲུས་ལ་ཡང་གོ་ཆའི་བརྩོན་འགྲུས། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་གྱི་བརྩོན་འགྲུས། བསམ་གཏན་ལ་ཡང་ཚེ་འདིའི་ལུས་སེམས་བདེ་བར་གནས་པར་བྱེད་པ། ཡོན་ཏན་མངོན་པར་སྒྲུབ་པར་བྱེད་པའི་སེམས་ཅན་དོན་བྱེད་པའི་བསམ་གཏན། སེམས་ཀྱི་དོན་བྱེད་པའི་བསམ་གཏན། ཤེས་རབ་དོན་དམ་རྟོགས་པ་དང་ཀུན་རྫོབ་རྟོགས་པ། ད་ཤེས་རབ་ལ་ཡང་དོན་དམ་རྟོགས་པ་དང་ཀུན་རྫོབ་པའི། བསམ་གཏན་ལ་ཡང་ལུས་སེམས་བདེ་བར་གནས་པར་བྱེད་པའི་བསམ་གཏན་དང་ཡོན་ཏན་མངོན་པར་སྒྲུབ་པར་བྱེད་པའི་བསམ་གཏན་གཉིས་བྱེད། ཤེས་རབ་ལ་ཡང་དོན་དམ་རྟོགས་པའི་ཤེས་རབ་དང་ཀུན་རྫོབ་པའི་ཤེས་རབ་གཉིས་བྱེད། འོ་འདུག་སེ། ད་མཚན་དོན་བྱས་པ་ཡིན་ན། དཱ་ན་ཞེས་པ། དབུལ་བ་དུལ་བར་བྱེད་པའི་སྦྱིན་པ། སྦྱིན་པ་ལ་ཡང་དཱ་ན་ཟེར་བ་རེད། ཤི་ལ་ཞེས་པ། ཞེས་པའི་སྒྲ་ལས། ཉོན་མོངས་པའི་ཚ་གདུང་ནི་སེལ་བར་བྱེད་པའི་ཚུལ་ཁྲིམས། ཤི་ལ་ཞེས་པ་དེ། ཚིག་ཁོ་རང་གི་དོན་ལ་ཡང་གྲང་མོ་ལ་འཇུག་པ་རེད། ཤི་ཏལ་ཟེར་ལབ་པ་ཡིན་ན། གྲང་བའི་རེག་བྱ་ལ་འཇུག་པ་རེད་པ། བྱས་ཙང་ཤེས་རབ་ག་རེ་ཟ་ཚུལ་ཁྲིམས་ལ་ཡང་གྲང་བ་ཟེར་ཡ་དེ་ག་རེ་བྱས་ནས་ལབ་དགོས་པ་རེད་ཅེ་ན། ཉོན་མོངས་པའི་ཚ་གདུང་སེལ་བར་བྱེད་པ་ཡིན་ཙང་། དེ་ནས་ངེས་ཚིག་གི་སྒོ་ནས་བྱས་པ་ཡིན་ན་ཁྲོ་བ་བཟོད་པའི་བཟོད་པ། ཁྲོ་བ་ལ་ཇི་མི་སྙམ་པའི་བཟོད་པ། མཆོག་ལ་སྦྱོར་བའི་བརྩོན་འགྲུས། ཡོན་ཏན་མཆོག་ལ་སྦྱོར་བྱེད་པ་ཡིན་བརྩོན་འགྲུས། ཡིད་འཛིན་པར་བྱེད་པ་ཡིན་ཙང་བསམ་གཏན། དྷྱ་ན་ཟེར་ཡ་དེ། དུ་གཅིག་གང་གནས་ཡ། དེ་ནས། དོན་དམ་པར་ཤེས་པས་ནི་ཤེས་རབ། ད་གི་ཅིག་འགྲོ་བཞིན་པ་རེད། ད་ལྔ་པ་འབྲས་བུ་ག་རེ་རེད་ཟེར་ན། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། གསུངས་པ་ནང་བཞིན། སྦྱིན་པ་ལས་ལོངས་སྤྱོད། ཚུལ་ཁྲིམས་ལས་མངོན་མཐོ། བཟོད་པ་ལས་གཟུགས་བཟང་བ། ལ་སོགས་པ་དེ་སོ་སོ་སོའི་ཐུན་མོང་མ་ཡིན་པའི་ལེའུ་བྱས་འདུག་སེ་ཡོད་རེད། ད་དེ་ད་སྔོན་འགྲོའི་སྤྱི་བཤད་ཙམ་ཅིག་རེད། ད་གཉིས་པ་ཡན་ལག་གི་དོན་ལ་ཡ། རྩ་བའི་ས་བཅད་གཉིས་པ། ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་དག་པར་སྲུང་བའི་ཐབས། དྲན་པ་ཤེས་བཞིན་སྐྱོང་བའི་ཤེས་བཞིན་སྐྱོང་ཚུལ་གྱི་ཁྱད་པར་བྱས་ནས་བཤད་པ་ལ་གཉིས་བྱས་ནས་སྤྱིའི་རྣམ་གཞག་དང་ཡན་ལག་གི་དོན་གཉིས་བྱས་སོང་། ད་སྤྱིའི་རྣམ་གཞག་དེ་ལ་ད་ལྟ་གོང་དུ་ཞུས་པའི་ཕར་ཕྱིན་དྲུག་གི་ངོ་བོ་དབྱེ་བ། སྒྲ་བཤད་ལ་སོགས་བྱས་དེ་རེད། ད་དེའི་ནང་གི་གཉིས་པ་ཡན་ལག་གི་དོན་དེ་རེད། གཉིས་པ་ཡན་ལག་གི་དོན་ལ་གཉིས་བྱས། ད་ཆ་ཅན་ནང་བཞིན་ལེའུའི་གཞུང་བཤད་པ་དང་ལེའུ་ཚན་བཤད་པ་བྱས། ད་དང་པོ་ལེའུ་གཞུང་བཤད་པ་དེ་ལ་ཡང་། ཉམས་སུ་ལེན་ཚུལ་རྒྱས་པར་བཤད་པ་དང་། ཚིག་ཙམ་མ་ཡིན་པར་དོན་ཉམས་སུ་བླང་དགོས་པས་མཇུག་བསྡུ་བའོ། ག་འདྲས་སེ་བྱས་ནས། ག་འདྲས་སེ་བྱས་ནས། ག་འདྲས་བྱས་ནས་བསླབ་པ་སྲུང་བའི་ཐབས། བསླབ་པ་སྲུང་བའི་ཐབས། སེམས་སྲུང་ཚུལ་དང་། སེམས་སྲུང་བའི་ཐབས་ལ་ཡ། དྲན་པ་དང་ཤེས་བཞིན་སྲུང་ཚུལ། ནང་གསེས་ཀྱི་ས་བཅད་གཉིས་པ་དེ། དྲན་པ་དང་ཤེས་བཞིན་གྱིས་སེམས་སྲུང་བའི་སྤྱོད་པ་ལ་བསླབ་པའི་ཚུལ། བསླབ་པ་ཕུན་སུམ་ཚོགས་པའི་ཡན་ལག་འདུག་བྱས་ནས་ནང་གསེས་ཀྱི་ས་བཅད་བཞི་བྱས་འདུག་ཨ། ད་ནང་གསེས་ས་བཅད་བཞི་དང་པོ་དེ་བསླབ་པ་སྲུང་བའི་ཐབས་སེམས་བསྲུང་བ་ཟེར་ཡ་དེ་རེད། སྐབས་འདིར་སེམས་སེམས་ཅེས་ཡོང་ཡ་དེ། སེམས་དང་སེམས་བྱུང་གཉིས་སུ་ཕྱེ་བའི་སེམས་ཀྱི་སྐད་ཆ་བཤད་དགོས་པ་མ། གཙོ་སེམས་སྐད་ཆ་བཤད་དགོས་པ་མ་རེད། ལུས་ངག་ཡིད་ཞེས་པའི་ནང་ཚན་གྱི་ཡིད་དེ་ལ་ཡ་སེམས་ཞེས་པའི་ཐ་སྙད་དེ་ཡང་སེ་ཡོང་ཡ་ཅིག་རེད། ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ནས་སེམས་དང་སེམས་བྱུང་བྱེད་དུས་སྐབས་ལ་སེམས་དེ་གཙོ་བོའི་སེམས་དང་། སེམས་བྱུང་དེ་འཁོར་གྱི་སེམས་ཟེར་དེ་ཡང་ནང་གསེས་དབྱེ་བ་ཕྱེ་སྟངས་གཞན་དག་ཅིག་ཡོད་རེད་པ། ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་ཆེ་བ་དེ་ཡིད་དེ་ཆགས་དགོས་པ་རེད། ཡིད་དེ་སྒྲིག་ལམ་ཡག་པོ་ཅིག་ནང་ལ་མ་ཚུད་པ་ཡིན་ན། ལུས་ངག་སྒྲིག་ལམ་ཡག་པོ་ཚུད་ཡག་ཁག་པོ་རེད། གལ་སྲིད་ལུས་ངག་སྒྲིག་ལམ་ལ་བསྐྱུར་ནས་བཞག་པའི་དབང་དུ་བཏང་ན་ཡང་། ད་དེ་བཙན་དབང་གི་བཟོ་འདྲ་ཆགས་ཀྱི་རེད་པ། སེམས་ཀྱིས་ལུས་ངག་དབང་བསྒྱུར་ནས་སེམས་དུལ་ནས་ལུས་ངག་དུལ་བ་ཆགས་སོང་ན་ཁོ་རང་བཞིན་གྱིས་ལུས་ངག་ཀུན་སྤྱོད་དེ་ཚད་ལྡན་པ་ཆགས་ཀྱི་རེད་པ། ད་སེམས་མ་དུལ་བ་གང་ཞིག་ལ་ཆགས་སྡང་རྨོངས་གསུམ་གྱིས་ཁེངས་བསྡད་པ་གང་ཞིག་ལ། ད་ལུས་ངག་གི་ཀུན་སྤྱོད་དེ་མིའི་མདུན་ལ་ཚུལ་འཆོས་ཡིན་ནའི་འདྲ་འདུག་ཡང་ཅིག་དགེ་རྒན་དང་རྒན་པ་ཚོས་གནོན་ཤུགས་ཡིན་ནའི་འདྲ་འདུག་དེ་འདྲས་བྱས་ནས་ད་བྱས་པ་ཡིན་ན། དེ་ཡིས་ད་མིང་ཙམ་གྱི་རེད་མ་གཏོགས། བསླབ་པ་སྲུང་ཐུབ་ཡག་གི་ནུས་པ་རྙེད་ཀྱི་ཡོད་མ་རེད། འདུག་བྱས། དྲན་པ་དེ་ཤེས་བཞིན་སྲུང་། སེམས་སྲུང་བའི་ཚུལ་དེ་དང་པོ་བྱས། ད་སེམས་སྲུང་བའི་ཐབས་ཤེས་དེ་ག་རེ་ཡོད་ཟེར་ན་དྲན་པ་དེ་ཤེས་བཞིན། དྲན་པ་དང་ཤེས་བཞིན་ཟེར་ཡ་དེ་སེམས་བྱུང་བྱེ་བྲག་པ་གཉིས་ཀྱི་མིང་དེ་ག་ཚོད་ཞུས་ཟིན་པ་ཡིན་པ། ད་དྲན་པ་ཤེས་བཞིན་སྲུང་བའི་སྤྱོད་པ་ལ་བསླབ་པའི་ཚུལ། བསླབ་པ་ཕུན་སུམ་ཚོགས་པའི་ཡན་ལག་འདུག་བྱས་རྩ་བའི་ས་བཅད་བཞི་བྱས། ད་དང་པོ་བསླབ་པ་སྲུང་བའི་ཐབས། སེམས་སྲུང་བ་དེ་ལ་ཡ། ནང་གསེས་དབྱེ་བ་གསུམ། ས་བཅད་གསུམ། སེམས་སྲུང་བས་ཐམས་ཅད་སྲུང་བར་འགྱུར་བ། དེའི་རྒྱུ་མཚན། སེམས་སྲུང་བ་ལ་འབད་པ། ད་དང་པོ་ག་རེ་གསུང་དགོས་རེད་ཟེར་ན། སེམས་སྲུང་ཐུབ་པ་ཡིན་ན་གཞན་པ་ཚོ་རང་བཞིན་གྱིས་སྲུང་འགྲོ་གི་རེད་ཟེར་གསུང་ཡ་དེ་རེད། གཉིས་པ་དེ། ད་ལྟ་གསུང་ཡག་གི་ད་ལྟ་བསྟན་པ་དེའི་རྒྱུ་མཚན་ག་རེ་རེད་དེ་རེད། ད་གསུམ་པ་དེ་སེམས་སྲུང་བ་ལ་འབད་རྩོལ་ག་འདྲ་བྱེད་དགོས་རེད། ང་རང་ཚོ་དངོས་སུ་ལག་ལེན་ག་འདྲ་བསྟར་དགོས་རེད་དེ་རེད། ད་དེའི་ནང་གི་དང་པོ། སེམས་སྲུང་བས་ཐམས་ཅད་སྲུང་བར་འགྱུར་བ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ། སེམས་སྲུང་དགོས་པ་མདོར་བསྟན་པ། སེམས་ཉམས་པའི་ཉེས་པ། སེམས་སྲུང་བའི་ཕན་ཡོན། ད་དེ་ནང་ལ་དང་པོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན་སེམས་སྲུང་དགོས་པ་དེ་མདོར་བསྟན་གྱི་ཡོད་རེད། བསླབ་པ་སྲུང་བའི་ཆེད་དུ་སེམས་མ་སྲུང་ན་བསླབ་པ་སྲུང་མི་ནུས་པ་དེ་བསྟན་པའི་སྐབས་ལ་ཡ་མདོར་བསྟན་པ་དེ་རེད། སེམས་སྲུང་བའི་དགོས་པ་མདོར་བསྟན་པ། སེམས་སྲུང་བའི་དགོས་པ་རྒྱུ་མཚན་ག་རེ་དེ་མདོར་བསྟན་པ་དེ་བྱས། དེ་ནས་དེའི་རྗེས་ལ་ཡང་སེམས་སྲུང་མ་ཐུབ་པ་ཤོར་ཡིན་ན། ཉམས་པ་ཡིན་ན་ཉེས་པ་ག་རེ་ཡོད་རེད། དེའི་འགྲེལ་བཤད་དེ་རེད། ད་གསུམ་པ་དེ་སེམས་སྲུང་བའི་ཕན་ཡོན་དེ་རེད། བསླབ་པ་སྲུང་བར་འདོད་པ་ཡིས་རབ་ཏུ་བསྒྲིམས་ནས་སེམས་བསྲུངས་ཏེ། སེམས་དེ་བསྲུང་བར་མ་བྱས་ན་བསླབ་པ་སྲུང་བར་ཡོང་མི་ནུས། དེ་སེམས་བསྲུང་དགོས་པ་མདོར་བསྟན་དེ་རེད། བསླབ་པ་སྲུང་བར་འདོད་པ་ཡིས། ད་བྱང་ཆུབ་སེམས་དཔའི་བསླབ་པ་ལེན་ཟིན་པ་རེད་པ། གོང་དུ་ལེའུ་དང་པོ་གཉིས་པ་གསུམ་པ་ནས་བཤད་པ་ནང་བཞིན་གྱི་བྱང་ཆུབ་སེམས་བཟུང་བའི་སྔོན་འགྲོའི་བྱ་བ་དང་། དངོས་གཞིའི་ཆོ་ག་ལ་སོགས་གང་ག་བྱས་ནས་གང་ལྟར་བྱང་ཆུབ་སེམས་ཡོངས་སུ་བཟུང་ཟིན་པའི་དབང་དང་། ད་བྱང་ཆུབ་སེམས་ཀྱི་བསླབ་པ་དེ་བཟུང་ཚར་དུས་སྐབས་ལ། འཇུག་སྡོམ་དེ་ལེན་ཚར་དུས་སྐབས་ལ། འཇུག་སྡོམ་དེ་སྲུང་དགོས་རེད་པ། དེ་མ་བསྲུངས་པ་ཡིན་ན། སྡོམ་པ་ལེན་པ་ལ་དཔའ་བ་ཙམ་ཟེར་ན་བོད་པའི་བཤད་སྟངས་དེ་རེད། དེ་གས་ཕན་ཡ་ཡོད་མ་རེད། བསླབ་པ་ལ་བསླབ། བསླབ་པ་བསྲུངས་ནས་ཨེ་ནི་གཞི་ནས་སངས་རྒྱས་གོ་འཕང་ཐོབ་དགོས་ཡ་ཅིག་རེད། བསླབ་པ་དེ་མ་ཉམས་པ་བྱས་ནས་སྲུང་ཡག་གི་འདོད་པ་ཡོད་མཁན་ཅིག་འདོད་པ་ཅིག་ཡོད་པ་ཡིན་ན། བསླབ་པ་སྲུང་བར་འདོད་པ་ཡིས་ རབ་ཏུ་བསྒྲིགས་ནས་སེམས་བསྲུང་སྟེ། བསླབ་པ་སྲུང་ཟེར་ཡ་དེ་གཞན་པ་གིས་བྱེད་ཡ་ཡོད་མ་རེད། བཅས་པ་རེ་རེ་བཞིན་དུ་ཐ་དད་ཐ་དད་ལ་ཕྱེ་ནས་དེ་སྲུང་ཡག་གི་ཐབས་ཤེས་བྱས་པ་ཡིན་ནའི་དེ་ས་ཆོད་ཡ་གང་ཡོད་མ་རེད། སྡོམ་ཡ་ཡི་གང་ཡོད་མ་རེད། ཁྲི་253་དགེ་སློང་ལྟ་བུར་ཆ་བཞག་པ་ཡིན་ན་ཁྲི་253་གི་བཅས་པ་རེ་རེ་བཞིན་དུ་སྲུང་ཡག་གི་ཆེད་དུ་འབད་པ་ཐ་དད་རེ་རེ་བྱས་པ་ཡིན་ན་ཆུང་གི་ཡང་མ་རེད་ལ། དེ་གས་ཡོང་ཐུབ་ཡ་ཡོད་མ་རེད། ད་གང་ལྟར་མི་མཐུན་པའི་ཕྱོགས་ལ་འགྲོ་ཡག་གི་ཉེན་ཁ་ཡོད་མཁན་གྱི་སེམས་དེ་བག་ཡོད་དང་དྲན་པ་དང་ཤེས་བཞིན་གྱིས་དུས་རྒྱུན་དུ་བསྲུངས་ནས་བསྡད་པ་ཡིན་ན། ཁོ་ལྷག་པའི་བཅས་པ་རེ་རེ་བཞིན་དུ་ཟུར་དུ་སྲུང་ཡག་གི་ཐབས་ཤེས་བྱེད་མི་དགོས་པ་འདི་རང་གིས་འགྲིག་འགྲོ་བ་རེད། རབ་ཏུ་བསྒྲིགས་ནས་སེམས་བསྲུང་སྟེ། རབ་ཏུ་བསྒྲིགས་ཞེས་པ་དེ་བློ་བསྒྲིམས་ནས། བློ་ཡི་ནུས་པ་གཅིག་ཏུ་སྤུངས་ནས། བསམ་བློ་བས་དམིགས་ཡུལ་ལོགས་ཀ་ལོགས་ཀ་ལ་ཡ་ཁ་གྲམ་པ་དེ་འདྲ་མ་ཡིན་པ། ད་ངའི་སེམས་དེ་ཡག་པོ་བྱས་ནས་སྲུང་དགོས་ཡོད་བསམ་པའི་འདུན་པ་དེ་ཤུགས་ཆེན་པོ་ཅིག་གཅིག་ཏུ་བསྒྲིམས་ནས་སེམས་བསྲུང་། སེམས་དེ་བསྲུང་བར་མ་བྱས་ན་བསླབ་པ་བསྲུང་བར་ཡོང་མི་ནུས། སེམས་དེ་བསྲུང་མ་ནུས་ན་བསླབ་པ་བསྲུང་ནུས་ཀྱི་མ་རེད། དཔེར་ན། སྲོག་གཅོད་ཀྱི་བྱ་བ་ལ་དངོས་སུ་མ་ཞུགས་པ་ཡིན་ན་ཡང་། སྲོག་གཅོད་ཀྱི་ལས་ཀྱི་སྦྱོར་བ་མ་བརྩམས་པ་ཡིན་ན་ཡང་། ལུས་དང་ངག་ནས་དེ་འདྲས་ཀྱི་རྣམ་འགྱུར་གང་ཡང་མ་ཐོན་པ་ཡིན་ན་ཡང་། ངས་ཅིག་བསད་ཀྱི་ཡིན་ཟེར་ནས་ཁ་ནས་ལབ་མེད་པ་ཡིན་ན་ཡང་། ལག་པས་དངོས་སུ་ཅིག་བསད་ཡག་གི་འདུན་པ་བྱས་མེད་པ་ཡིན་ན་ཡང་། བསམ་བློ་གིས་གསོད་པའི་སེམས་ཅིག་ངས་ཅིག་བསད་དགོས་བསམ་པའི། དུད་འགྲོ་ཅིག་བསད་དགོས། མི་ཅིག་བསད་དགོས་བསམ་པའི་གསོད་སེམས་ཅིག་སྐྱེས་སོང་ན། བསླབ་པ་ཤོར་ཚར་རེད། མི་དགེ་བའི་བྱ་བ་དེ་བསྒྲུབས་ཚར་བ་རེད། ད་ག་ནང་བཞིན་མི་གཞན་པ་ཅིག་གིས་སྲོག་གཅོད་པ་ཅིག་ལ་ཡ། རྗེས་སུ་ཡི་རང་བྱས་སོང་ན། ཨོ་ཡག་པོ་བྱུང་སོང་། ཁོས་བསད་སོང་བསམ་པར་བྱས། དེ་ལ་ཡ་མཐུན་འགྱུར་བརྗོད་པ་ཡིན་ན། སྲོག་གཅོད་ཚར་བ་རེད། ཁ་ནས་ཚིག་གཅིག་ལབ་ཡོད་མ་རེད། ལུས་ཀྱི་གང་ཡང་རྣམ་འགྱུར་རྣམ་པ་རིག་བྱེད་གང་ཡང་ཐོན་ཡོད་མ་རེད། མ་རེད་དེ་ཡིན་ནའི་སྲོག་གཅོད་ཀྱི་ལས་ཅིག་བསགས་ཚར་བ་རེད། དེ་ཡིན་དུས་སྐབས་ལ་ཡ་སེམས་དེ་མ་བསྲུངས་པ་ཡིན་ན། ལུས་ངག་རྐྱང་རྐྱང་བསྡམས་ནས་བསྡད་པས་བསླབ་པ་སྲུང་ཐུབ་ཀྱི་ཡོད་མ་རེད་ཟེར་ཡ་དེ་དངོས་ཡོད་གནས་སྟངས་རེད། ད་གཉིས་པ་སེམས་མ་བསྲུང་བའི་ཉེས་པ་དེ་རེད། ནང་གསེས་ཀྱི་ས་བཅད་གཉིས་པ་སེམས་མ་བསྲུང་བའི་ཉེས་པ། སེམས་མ་བསྲུང་བའི་ཉེས་པ་དེ་ག་རེ་གསུང་དགོས་རེད་ཟེར་ན། སེམས་ཀྱི་གླང་པོ་ཡན་བཏང་བས། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མ་ཐུལ་སྨྱོན་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། ད་དཔེའི་སྒོ་ནས་གསུངས་པ་རེད། སེམས་དེ་གླང་པོའི་གཟུགས་སུ་བཀོད། ང་རང་ཚོའི་སེམས་མ་ཞི་བ། མ་དུལ་བ། ཉོན་མོངས་པས་མྱོས་བསྡད་པ། དེ་གླང་ཆེན་སྨྱོན་པའི་བཟོ་འདྲ་ཅིག་ཡོད་རེད། གླང་ཆེན་སྨྱོན་པ་ཟེར་ཡ་དེ། གླང་པོ་ཆེ་དེ་ཚོ་འདོད་ཆགས་ཀྱི་དུས་ལ་བབ་པའི་སྐབས་ན། ཨ་ནི་ཕོ་མོ་འགྱུར་བ་བྱེད་ཡག་གི་ཆེད་དུ། ཅིག་ཁྲོ་བོ་ཆགས་ཡ་རབས་ཅིག་དང་། དམག་གི་གླང་པོ་དེ་ཚོ་ལ་ཡ་ཆང་གི་བཟོ་འདྲ་སྨྱོ་རྫས་དེ་འདྲ་སྤྲད་ནས་བཟི་རུ་བཅུག་བྱས། ཨ་ནི་གང་བྱུང་མ་བྱུང་གཏོར་བཤིག་བཏང་ཡ། འོ་དེ་ལ་ཡ་གླང་ཆེན་སྨྱོན་པ་ཟེར་བ་རེད། གླང་ཆེན་མ་ཐུལ་སྨྱོན་པ་ཡིས། གླང་པོ་ཆེ་ཐུལ་བ་དང་མ་ཐུལ་བ་ཟེར་ཡ་དེ། གླང་པོ་ཆེ་ཤིང་ནགས་གཅིག་ལ་བསྡད་བསྡད་པ་དེ་ཚོ་མ་ཐུལ་བ་རེད། གླང་པོ་ཆེ་མིས་བདག་པོ་བརྒྱབ་ནས་གླང་ཆེན་འདུལ་མཁན་གྱིས་གླང་པོ་ཆེ་ལ་ཟབ་སྦྱོང་སྤྲད་ཚར་ནས། ཨ་ནི་མིའི་དབང་དུ་བསྡུས་ཚར་བ་དེ་ལ་གླང་ཆེན་ཐུལ་བ་ཟེར་གྱི་རེད། ད་ད་ལྟ་སེམས་ཀྱི་གླང་པོ་དེ་ག་ས་ག་ལ་བཏང་བཞག་པ་ཡིན་ན། དམྱལ་བ་མནར་མེད་ལ་ཁྲིད་ཡག་གི་ནུས་པ་བྱེད་ཐུབ་ཀྱི་རེད། སེམས་ཀྱི་གླང་པོ་ཡན་པ་བཏང་པ་ཡིན་ན། སྲོག་གཅོད་མ་བྱིན་ལེན་མི་ཚངས་སྤྱོད། ལོག་གཡེམ། དེ་ནས་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ་དང་བརྣབ་སེམས་རྫུན་ལ་སོགས་པ། གང་ཡང་རུང་བ་ཅིག་བསགས་ནས། གང་ཟག་དེ་དམྱལ་བ་མནར་མེད་ཀྱི་ནང་ལ་ལས་སླ་པོ་བྱས་ནས་ཁྲིད་ཐུབ་ཀྱི་རེད། དེ་ཁྲིད་ཐུབ་པ་ནང་བཞིན། གླང་པོ་ཆེ་མ་ཐུལ་བའི་ཤིང་ནགས་ཀྱི་གླང་པོ་ཆེ། སྨྱོ་ཆུ་འཐུང་བའི་སྨྱོན་པ། དེ་འདྲས་ཀྱིས་ཧ་ལས་ན། མི་ཁ་ཤས་བསད་འགྲོ། ཤིང་སྡོང་ཁ་ཤས་རིལ་འགྲོ། ཁང་པ་ཁ་ཤས་རྡོག་རྫིས་བཏང་འགྲོ། དེ་འདྲས་ཞིག་མ་གཏོགས། དམྱལ་བའི་ནང་ཁྲིད་ཡག་གི་ལས་ཀ་བྱེད་ཐུབ་ཀྱི་མ་རེད་པ། སེམས་ཀྱི་གླང་པོ་ཡན་བཏང་བས། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མ་ཐུལ་སྨྱོན་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། འོ་དེ། མཚུངས་པ་གསལ་བྱེད་ཀྱི་དཔེ་རབ་ཅིག་རེད། ད་གསུམ་པ། སེམས་བསྲུང་བའི་ཕན་ཡོན་དེ་ལ་ཡ། དང་པོ་དེ། སེམས་བསྲུང་དགོས་པ་མདོར་བསྟན་པ་དེ་བྱས། གཉིས་པ་ད་ལྟ་གླང་ཆེན་དུ་དཔེ་སྦྱར་བ་དེ་སེམས་ཉམས་པའི་ཉེས་པ་དེ་བྱས། ད་གསུམ་པ། སེམས་བསྲུང་བའི་ཕན་ཡོན་དེ་ལ་ཡ། མདོར་བསྟན་པ་རྒྱས་པར་བཤད་པ་གཉིས་བྱས། ད་དང་པོ་མདོར་བསྟན་པ་དེ། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། བགྱིས་པ་ཐམས་ཅད་མེད་གྱུར་ཅིང་། དགེ་བ་ཐམས་ཅད་རྟག་ཏུ་འོང་། ཀུན་ནས་དྲན་པའི་ཐག་པ་ཡིས། དྲན་པ་དང་ཤེས་བཞིན་དེ་ཐག་པའི་གཟུགས་སུ་བཀོད། སེམས་དེ་གླང་པོའི་གཟུགས་སུ་བཀོད། འོ་འདུག་སེ་བྱས་ནས་ཀུན་ནས་དྲན་པའི་ཐག་པ་གིས་སེམས་ཀྱི་གླང་པོ་དེ་དམ་པོ་བྱས་ནས། རྡོག་རྩ་གཅིག་ལ་ཕར་བཏགས་བཞག་པ་ཡིན་ན། ངན་སོང་དང་འཁོར་བའི་འཇིགས་པ་ལ་སོགས་ཐམས་ཅད་མེད་པ་ཆགས་འགྲོ་གི་རེད། ད་ཐད་ཀར་བཤད་པ་ཡིན་ན་ངན་སོང་ངན་འགྲོའི་འཇིགས་པ་ཐམས་ཅད་མེད་པར་ཆགས་འགྲོ་གི་རེད། དགེ་བ་ཐམས་ཅད་ལག་ཏུ་ཡོང་གི་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པའི་དགེ་བའི་དངོས་པོ་གང་ཡང་རུང་བ་སྤྱད་དེ་ལག་ཏུ་ཡོང་གི་རེད། འདུག་སེ་བཤད་པ་རེད། ད་གཉིས་པ་དེ་རྒྱས་པར་བཤད་པ་དེ་རེད། ད་ལྟ་མདོར་བསྟན་པ་བྱས་རྒྱས་པར་བཤད་པ་དེ། སྟག་དང་སེང་གེ་གླང་ཆེན་དྲེད། སྦྲུལ་དང་དགྲ་རྣམས་ཐམས་ཅད་དང་། སེམས་ཅན་དམྱལ་བའི་སྲུང་མ་དང་། བྱད་མའང་དེ་བཞིན་སྲིན་པོ་རྣམས། སེམས་འདི་གཅིག་པུ་བཏགས་པ་ནས། དེ་དག་ཐམས་ཅད་བཏགས་པར་འགྱུར། སེམས་འདི་གཅིག་པུ་བཏུལ་བ་ན་ད་ཐམས་ཅད་ཐུབ་པར་འགྱུར། སེམས་དགེ་བའི་དམིགས་པ་ལ་ཡང་བཏགས་བཞག་པ་ཡིན་ན། གདུག་རྩུབ་ཅན་གྱི་སྲོག་ཆགས་སྟག་དང་སེང་གེ་དང་གླང་ཆེན་དང་དྲེད་དང་སྦྲུལ་དང་མིའི་དགྲ་ཐམས་ཅད་དང་། ཨ་ནི་བྱད་མ་དམྱལ་བའི་སྲུང་མ་དང་། རིག་སྔགས་ཀྱི་གནོད་པ་བྱེད་པའི་བྱད་མ་ལ་སོགས་པ་དང་། མཁའ་འགྲོ་མ་ལ་སོགས་པ་དང་སྲིན་པོ་ལ་སོགས་པ། ད་ང་ཚོས་གནོད་པ་བཏང་མཁན་མང་པོ་བཤད་ཡ་ཡོད་རེད་པ། གནོད་པ་ཡང་རང་གི་སེམས་འདི་གཅིག་པུ་དགེ་བའི་དམིགས་པ་ལ་དྲན་པའི་ཐག་པས་བཏགས་པ་ཡིས། བགྱིས་པའི་རྒྱུ་ལྡོག་པའི་སྒོ་ནས་བགྱིས་པ་ད་ཐམས་ཅད་བཏགས་པ་དང་འདྲ་བར་འགྱུར་བས་ཅུང་ཟད་ཀྱང་གནོད་པར་མི་འགྱུར་རོ། རང་གི་སེམས་འདི་གཅིག་པུ་དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཉེས་སྤྱོད་ལ་འཇུག་པ་ལས་བཏུལ་བ་ཡིས་དེ་དག་ཐམས་ཅད་ཐུལ་བ་དང་འདྲ་བར་འགྱུར་བས་སེམས་འདུལ་བ་ལ་འབད་པར་བྱའོ། རང་གི་སེམས་འདུལ་བ་ཡིན་ན། སེམས་འདུལ་ཟེར་ཡག་གི་དོན་དག་ག་རེ་རེད། སེམས་མ་ཞི་བ་དེ་ཞི་བར་བྱེད། ཞེ་སྡང་ངོ་བོ་དེ་བྱམས་པའི་ངོ་བོ་ལ་འགྱུར། འོ་འདུག་ཟེར་ནས་གང་ལྟར། བརྩེ་བའི་བདག་ཉིད་ཅན་གྱི་སེམས་ཅིག་ཆགས་པ་ཡིན་ན་ཨ་ནི་སེམས་དེ་དུལ་བ་རེད་པ། དེ་འདྲ་ཡིན་དུས། གཅན་གཟན་གྱི་འཇིགས་པ་དེ་ཚོ་ཡང་སེམས་དུལ་བའི་གང་ཟག་ལ་ཡོད་མ་རེད། གདོན་བགེགས་ཀྱི་འཇིགས་པ་དེ་ཚོ་ཡང་། སྲིན་པོ་དང་ཤ་ཟ་ཟེར་དེ་གི་འཇིགས་པ་དེ་ཚོ་ཡང་སེམས་དུལ་བ་དེ་ཚོ་ལ་ཡོང་ཡ་ཡོད་མ་རེད། མི་ལ་རས་པའི་རྣམ་ཐར་གྱི་ནང་ལོགས་ལས་དེ་འདྲ་ཡོང་བའི་སྐབས་ལ་ཡ། བྱང་ཆུབ་ཀྱི་སེམས་བསྒོམ་པ་དང་། སྟོང་ཉིད་ཀྱི་ལྟ་བ་བསྒོམ་པ་ལ་སོགས་དེ་འདྲ་བྱེད་དུས་སྐབས་ལ་ག་འདྲས་གནོད་པ་ཞི་བའི་བྱུང་རབས་མང་པོ་ཡོང་གི་འདུག་ཨང་། གང་ལྟར་གདུག་རྩུབ་ཅན་གྱི་སེམས་ཅན་དེ་བྱས་ཏེ་བྱང་ཆུབ་ཀྱི་སེམས་ཡོད་པའི་གང་ཟག་ཅིག་གི་རྩར་སླེབས་པ་ཡིན་ན། ནམ་ཡང་གནོད་པ་བྱེད་ཀྱི་མ་རེད། ནམ་ཡང་གནོད་པ་མི་བྱེད་པ་དུ་མ་ཟད་པའི། སྦྲུལ་དང་ནེའུ་ལེ་ལྟ་བུ། ཞི་མི་དང་ཙི་ཙི་ལྟ་བུ། རྒྱུན་དུ་གཅིག་གིས་གཅིག་ལ་ཡང་ཟ་བསྡད་མཁན་གྱི་སྲོག་ཆགས་ཇི་རིགས་ཅིག་ཡིན་པ་ཡིན་ན་ཡང་། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཡོད་མཁན་གྱི་གང་ཟག་ཅིག་གི་ཉེ་འགྲམ་ལ་སླེབས་པ་ཡིན་ན། དེའི་ཁོར་ཡུག་གི་ནང་ལ་གཅིག་གིས་གནོད་པ་བྱེད་ཀྱི་མ་རེད། དེ་ཚོ་ག་འདྲས་བྱས་ནས་ཁོ་ཚོས་ཁོང་ཁྲོ་དང་གནོད་སེམས་བྱས་ཏེ་མེད་པ་ཆགས་པ་རེད་ཟེར་ན། ཉེ་འགྲམ་ལ་ཡོད་མཁན་གྱི་ད་ག་རེ་ཟེར་དགོས་རེད། དཔེར་ན། ལུས་ཀྱི་རྩ་རླུང་ལ་སོགས་པའི་འབྱུང་ཁམས་ཀྱི་འབྲེལ་བ་བཞག་ཚུགས་ས་ཀྱི་ཐག་ཉེ་ས་ལ་ཡོད་པའི་གང་ཟག་གང་ཡང་རུང་བ་ཅིག་གི་སེམས་དེ་བྱམས་དང་སྙིང་རྗེ་གིས་ཐུལ་ཟིན་པ་ཅིག་ཡིན་ན། དེའི་ནུས་པ་དེ་གཞན་པ་ཚང་མ་ལ་ཡ་སྤྲད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་། སེམས་གཅིག་ཐུལ་ལས་དེ་ཚོ་གཞན་པ་ཚང་མ་ཐུལ་བ་དང་འདྲ་བ་ཆགས་འགྲོ་གི་རེད་གསུངས་འདུག་སེ་རེད། ད་གཉིས་པ་དེའི་རྒྱུ་མཚན་དེ་རེད། མདོར་བསྟན་པ་བྱས། རྒྱས་པར་བཤད་པ་བྱས། ད་མདོར་བསྟན་པ་དེ་ལ་ཡང་། རྒྱུ་མཚན་ལ་གཉིས། ཉེས་པ་སེམས་ལ་རག་ལས་པ་དང་ཡོན་ཏན་སེམས་ལ་རག་ལས་པ། ད་ཉེས་པ་སེམས་ལ་རག་ལས་པ་དེ་ལ་ཡང་ངས་ནང་གསེས་དབྱེ་བ་གསུམ། ལུང་དགོས་པ་རིགས་པ། ལུང་དྲངས་པ་རིགས་པ་དགོས་པ་དོན་བསྡུ་བ་བྱས། ད་དང་པོ་ལུང་དེ་རེད། འདི་ལྟར་འཇིགས་པ་ཐམས་ཅད་དང་སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་ལས་བྱུང་བ་ཡིན་ནོ་ཞེས་ཡང་དག་གསུངས་པ་ཉིད་ཀྱིས་བསྟན། ངན་སོང་དང་འཁོར་བའི་འཇིགས་པས་མཚོན་པའི་རྒྱུན་ལྡན་གྱི་ལས་དང་ཉོན་མོངས་པའི་འཕངས་འབྲས་སུ་གྱུར་པའི་འཇིགས་པ་དེ་ཚོ་དང་། ད་ག་ནང་བཞིན་གནས་སྐབས་ཀྱི་གཅན་གཟན་དང་དུག་སྦྲུལ་དང་གདོན་བགེགས་འབྱུང་པོ་ལ་སོགས་པའི་འཇིགས་པ། འཇིགས་པ་དེ་ཚོས་བསྐྲུན་པའི་འཇིགས་པ་དེ་ཚོ་ལས་བྱུང་བའི་སྡུག་བསྔལ་དཔག་ཏུ་མེད་པ། དེ་བྱས་ཚང་མ་ལ་ག་ནས་བྱུང་བ་རེད་ཟེར་ན། སེམས་ནས་བྱུང་བ་རེད་ཟེར་ན། ཡང་དག་གསུངས་པ་ཉིད་ཀྱིས་བསྟན། ཡང་དག་གསུངས་པ་ཞེས་པ་དེ་སངས་རྒྱས་ཀྱི་མཚན་རེད། སངས་རྒྱས་ལ་ཡ་སྟོན་པ་ཟེར་ལབ་ཡ་དེ། གང་ཞིག་གཟིགས་ཤིང་གསུང་བ་ཡི། ཕྱི་དང་སྟོན་པ་བླ་ན་མེད་གསུངས་དེ་ནང་བཞིན་རེད། དོན་གང་ཡང་རུང་བ་ཅིག་གཟིགས་ནས་གསུངས་པ་དེའི་རྒྱུ་མཚན་གྱིས་ཡང་དག་གསུང་བ་ཟེར་གྱི་མཚན་དེ་ཆགས་པ་རེད། ཡང་དག་གསུང་བས་ག་རེ་གསུངས་པ་རེད་ཟེར་ན། འཁོར་བ་དང་ངན་སོང་གི་འཇིགས་པ་དང་། སྡུག་བསྔལ་དེ་ཚང་མ་ལོ་སེམས་ལས་བྱུང་བ་རེད་ཟེར་ནས་གསུངས་ཡོད་རེད། སྐབས་འདིར་སེམས་ལས་བྱུང་བ་ཟེར་ཡ་དེ། སེམས་ཙམ་པས་ཆོས་ཐམས་ཅད་སེམས་ཀྱི་རང་བཞིན་ཡིན་ཟེར་ཡ་དེ་སྐད་ཆ་དེ་མ་རེད་ད། སེམས་ལ་བརྟེན་ནས་བྱུང་བའི་གང་ལྟར། སེམས་དེ་ཉོན་མོངས་པའི་གཞན་དབང་དུ་སོང་ནས་ལས་ངན་པ་ཞིག་མ་བསགས་པ་ཡིན་ན། ལས་ངན་པ་དེའི་འབྲས་བུར་གྱུར་པའི་འཇིགས་པ་སྡུག་བསྔལ་ཆེ་དེ་ཡོང་ཡ་མེད་པ་ཡིན་ཙང་། ད་ང་ཚོས་ཉེས་པ་ཐམས་ཅད་རྩ་བ་བདག་གཅེས་འཛིན་ལ་ཐུག་གི་རེད། ཉེས་པ་ཐམས་ཅད་རྩ་བ་འཇིག་ལྟ་ལ་ཐུག་གི་རེད། མ་རིག་པ་ལ་ཐུག་གི་རེད་ཟེར་ལབ་དུས་སྐབས་ལ། ད་རང་གཅེས་འཛིན་ཟེར་ལབ་པ་ཡིན་ནའི་སེམས་རེད། བསམ་བློའི་འཁྱེར་སྟངས་ཅིག་རེད། བདག་འཛིན་ལབ་པ་ཡིན་ནའི་སེམས་ཀྱི་སྐད་ཆ་རེད། བྱས་ཙང་རྩ་བ་བཙལ་བ་ཡིན་ན་གང་ག་རྙེད་ས་དེ་སེམས་ལ་ཐུག་བཞག་ཟེར་བྱས་ནས་དེ་གསུང་དགོས་རེད། སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་ལས་བྱུང་བ་ཡིན་ནོ་ཞེས། ཡང་དག་གསུངས་པ་ཉིད་ཀྱིས་གསུངས། ད་ཡང་དག་གསུངས་པ་ཉིད་ཀྱིས་འཁོར་འདས་ཐམས་ཅད་ཀྱི་བྱེད་པ་པོ་ཟེར་བ་རེད། ད་བྱེད་པ་པོ་ཟེར་ནི་དེ་བདེ་པོ་ཡོད་ཀྱི་མ་རེད། འཁོར་འདས་ཐམས་ཅད་ཀྱི་འབྱུང་རྩ་རབ་དེ་ལས་ལ་ཐུག་པ་རེད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། གང་ཡིན་ཟེར་ན་ཚངས་པས་འཇིག་རྟེན་སྣ་ཚོགས་བྱས་པ་དེ་ང་ཚོ་འདོད་དགོས་པ་མ་རེད་པ། ད་ལས་ཟེར་ཡ་དེ། བསམ་པའི་ལས་དང་སེམས་པའི་ལས་ཟེར་ལབ་ན་འགྲིག་གི་འདུག་གང་ལྟར། ལུས་ངག་གི་ལས་ལྟ་བུ་བྱིན་པ་ཡིན་ན་ཡང་། ཡིད་ཀྱི་ཀུན་སློང་གིས་ཀུན་ནས་བསླངས་ཏེ་བྱེད་དགོས་ཡ་བྱེད་དུས་སྐབས་ལ། ལས་དེ་སེམས་མེད་པ་ཡོང་ཡ་མེད་པ་རེད། དེ་ཡིན་དུས་སྐབས་ལ་དེ་ནི་ཐམས་ཅད་སེམས་ལས་བྱུང་བ་ཡིན་ཟེར་ཡ་དེ། སེམས་ཙམ་པའི་གསུང་སྟངས་དེ་ཚོ་ཡང་ཁོ་ལྟ་གྲུབ་གནས་སྟངས་ཤོག་ལོགས་ཀ་རེད། བྱས་ཙང་དེ་སྤྲེལ་རེ་བཏང་རྒྱུ་ཡོད་མ་རེད། ད་ཡོད་ས་རེད། རང་ལ་འཇིགས་པ་དང་སྡུག་བསྔལ་འབྱུང་བ་རང་གི་སེམས་ཀྱིས་བྱས་པ་ཡིན་ཏེ། སྡུག་བསྔལ་དཔག་ཏུ་མེད་པ་རང་གི་སྡིག་པའི་སེམས་ཉིད་ལས་བྱུང་བ་ཡིན་ནོ་ཞེས་ཤེས་བྱ་ཐམས་ཅད་ཡང་དག་པར་ཕྱིན་ཅི་མ་ལོག་པར་གསུངས་པ་ཐུབ་པ་ཉིད་ཀྱི་དཀོན་མཆོག་སྤྲིན་ལས། སེམས་ཀྱི་དབང་དུ་གྱུར་ན་ཆོས་ཐམས་ཅད། སེམས་ཉིད་དབང་དུ་གྱུར་ན་ཆོས་ཐམས་ཅད་དབང་དུ་འགྱུར་རོ། དགེ་བའམ། ཡུལ་འདིའི་དགེ་བའི་ལས་ནི་སེམས་ཀྱིས་བསགས་པ་ཡིན་ནོ་ཞེས་དང་། སེམས་ནི་ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་སྟེ། ཡིད་ནི་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཞེས་ནི་ད་ལྟ་ཆོས་ཀྱི་ཚིགས་སུ་བཅད་པའི་ནང་ལ་ལན་དང་པོ་དག་ཡོད་པ། ཤེས་པར་འགྱུར། ཆོས་ཡང་དག་པར་སྡུད་པར་བྱེད། ཆོས་ཐམས་ཅད་སེམས་ལ་རག་ལུས་པ་ཡིན་ནོ། སེམས་ལས་བྱུང་བ་སེམས་ལ་རག་ལུས་པ་སེམས་ལ་བརྟེན་པ་དེ་ཚོ་གཅིག་པ་རེད། ད་དེའི་ལུང་འདི་དགོས་པ་བྱས། ད་གཉིས་པ་རིགས་པ་དེ་རེད། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་སུ་ཡིས་བྱས། མོ་ཐོག་འདི་དག་ཅི་ལས་འབྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས། ད་དེ་རིགས་པ་དང་ལུང་མཉམ་དུ་རེད་འདུག་བ། ད་ཡིན་ནའི་ད་འདི་ས་བཅད་ནང་རིགས་པ་ཟེར་བྲིས་གནང་ཤག་སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར་ག་ལ་ལུང་དྲངས་པའི་བཟོ་འདྲ་བྱས་རེད་བ། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། དམྱལ་བ་ལ་ཡང་ཡང་སོས་དང་ཐིག་ནག་ལ་སོགས་པ་དེ་ཚོའི་ནང་ལོགས་ལ། དམྱལ་བའི་ལས་མཁན་དེ་ཚོས་དམྱལ་བ་མྱོང་མཁན་གྱི་གང་ཟག་དེ་ཚོ། སོ་ལེ་གིས་གཤག་ཡག་དང་། གྲི་གིས་གཏུབ་ཡག་དང་། ད་དེ་འདྲའི་གི་སྡུག་བསྔལ་གྱི་རྣམ་པ་མང་པོ་གསུང་གི་འདུག་བ། བྱས་ཙང་དེ་ལྟ་བུའི་དམྱལ་བའི་སྲུང་མ་དེ་ཚོའི་ལག་པ་ལ་འཁྱེར་ཡག་གི་མཚོན་ཆ་དེ་བྱས་ཏེ། སུས་བཟོས་པ་རེད། སུ་ཞིག་གིས་ནི་ཆེད་དུ་བྱས། དམྱལ་བ་དེ་ཚོའི་ནང་གི་གནས། ས་གཞི་ཡང་ལྕགས་སྲེག་གི་ས་གཞི་ཡིན་པ་དེ་སུས་བྱས་པ་རེད། དམྱལ་བའི་ནང་ལ་བུད་མེད་མོ་ཚོགས་དེ་འདྲའི་མང་པོ་དམྱལ་བའི་ལས་བྱེད་ཀྱི་ནང་ལ་ཡོང་གི་འདུག་པ། དེ་ཚོ་ག་ནས་བྱུང་བ་རེད། དེ་འདྲ་ད་ཐམས་ཅད་ཀྱི་སྡིག་སེམས་ཡིན་པར་ཐུབ་པས་གསུངས། དེ་ཚོ་ཚང་མ་ལོ་རང་གི་སྡིག་པའི་ལས་ཀྱིས་རང་སྣང་ལས་ཤར་བ་ཡིན་ཙང་སྡིག་པའི་སེམས་ཀྱིས་བཟོས་པ་རེད་ཟེར་ནས་གསུངས་པ་རེད། ད་འདི་ལ་ཡང་ལྕགས་སྲེག་ས་གཞི་སུ་ཡིས་བྱས། མོ་ཚོགས་འདི་དག་ཅི་ལས་བྱུང་། མོ་ཚོགས་ཟེར་ཡག་གི་མ་ན་བུ་མོ་ཟེར་ཡག་དེ་མ་འགྲེང་བུ་མི་ཟེར་བྱས་འདི་སྔས་མ་ནས་མ་དག་པ་དེ་འདྲས་བྲིས་སྲོལ་གྱི་འཇམ་ཡོད་ས་རེད། ད་ཁ་ནི་ཁ་མི་འདུག་ལྕགས་སྲེག་ས་གཞི་སུ་ཡིས་བྱས། ལྕགས་སྲེག་ས་གཞི་སྒང་ད་མེ་འབར་གི་ཡོད་རེད་བ། བྱས་ཙང་དེ་ད་ཕལ་ཆེར་མོ་ཡིན་གྱི་མ་རེད། མི་ཡིན་གྱི་རེད་བསམ་དྲན་ནས་དེ་བྱས་པ་འདྲ་འདུག་བྱས་ཙང་དེ་ཡི་ཡི་གེ་མ་དག་པ་ཡོད་པ་དེ་རྒྱལ་ཚབ་རྗེའི་གོང་ནས་ཡོད་ས་རེད། དར་ཊཱིཀ་གི་ནང་ལོགས་ལ། མི་ཚོགས་ཞེས་པི་ཁ་ཆེ་ལས་འབྱུང་བ་ནི་པི་མ་དག་པའོ་ཟེར་ནས་དེ་ཡང་གསལ་པོ་བཟོས་གནང་ཤག་ལེགས་སྦྱར་གྱི་ནང་ལ་སི་ཏྲི་ཟེར་ནས་ཡོད་རེད། འགྲེལ་པའི་དེ་ཚོ་ནང་ལོགས་ལ་ཤལ་མ་ལིའི་སྡོང་པོ། ད་ལྟ་ ཉེ་འཁོར་གྱི་དམྱལ་བའི་ནང་ལ་ཤལ་མ་ལིའི་སྡོང་པོ་ཟེར་ཡ་དེའི་འགྲམ་སླེབས་དུས་སྐབས་ལ། ཤལ་མ་ལིའི་སྡོང་པོའི་རྩེ་ནས་བུད་མེད་དེ་འདྲས་ཀྱིས་ཡར་ཤོག་ཟེར་ནས་འབོད་དུས་སྐབས་ལ། དམྱལ་བའི་འགྲོ་བ་དེ་ཚོས་དེ་ལ་ཡར་འཛེགས། དེ་དུས་མཚོན་ཆ་གང་ག་མར་ཁ་ལོག་ནས་ལུས་བཞག་པ་དང་། ཡང་མཐོ་བ་སླེབས་དུས་སྐབས་ལ་བུ་མོ་དེ་ཚོ་ཤུལ་ལ་མར་ཕྱིན་ནས་ཤིང་གི་རྩ་ལ་ཡར་མར་ཤོག་ཟེར་དུས་སྐབས་ལ་ཡང་ཁོ་ཚོ་མར་བབས། མར་བབས་དུས་སྐབས་ལ་ཡང་ཤིང་གི་ཚེར་མ་ལ་སོགས་བཞག་ཅེས་དེ་འདྲ་བཤད་ཡོད་དོ། འོ་དེ་འགྲེལ་པ་ཁ་ཤས་ནང་ད་མོ་ཚོགས་ཞེས་པ་དེ་ཤལ་མ་ལིའི་སྡོང་པོའི་རྩེ་དང་འོག་ལ་ཡོད་པའི་བུད་མེད་ཀྱི་ཚོགས་ཟེར་དེ་ག་ནས་བྱུང་བ་རེད། སྤྱོད་འཇུག་གི་བོད་པའི་ནང་ལ་ག་ལེ་ག་ལེ་ག་ལེ་རྒྱུན་རིང་པོ་སོང་བའི་སྐབས་ལ་མ་དག་པ་སོང་བ། དཔེར་ན་ཁ་སང་ང་ཚོ་སྒྲོན་མེ་མདུན་ལ་སྒྲོན་མེ་དང་ཟེར་ཡག་གི་ཚབ་ལ་ཡ་གླིང་འདུས་པ་ལ་གླིང་དང་ནི་ཟེར་ཡག་ཆགས་པ་ཚོ། ལེགས་སྦྱར་གྱི་སྐད་འདྲ་པོ་འདྲ་པོ་ཡོད་པ་དེ་ཚོ། ད་ད་ལྟ་འདི་ལེགས་སྦྱར་སྐད་ལ་མ་བལྟས་པ་བྱས་ནས་སྐྱ་སེར་ས་གཞི་སུ་ཡིས་བྱས་ཟེར་ཡག་གི་ཚིག་དེ་འདིར་དྲངས་ན། ད་མི་ཚོགས་འདི་དག་ཅི་ལས་བྱུང་ཟེར་ན། བདེ་པོ་ར་ཞིག་འདུག་ཨ། སྐྱ་སེར་ས་གཞི་སྒང་ལ་འབར་བའི་མེ་དེ་བྱས་ཏེ་ག་ནས་ཡོང་བ་རེད། དེ་རང་གི་ལས་ལས་བྱུང་བ་རེད་ཟེར་ལབ་པས། ཡིན་ནའི་དེ་ལེགས་སྦྱར་གྱི་གཞུང་ངོ་མ་དང་མཐུན་གྱི་ཡོད་མ་རེད། འདུག་སེ་བྱས། རིགས་པའི་སྒོ་ནས་འགྲོ་ཡ་འདུག་སེ་བྱས། དམྱལ་བའི་མཚོན་ཆ། དམྱལ་བའི་ལས་མཁན། སྐྱ་སེར་གྱི་ས་གཞི། དམྱལ་བའི་ནང་ལ་སྡུག་བསྔལ་སྤྲད་མཁན་གྱི་བུད་མེད་ཀྱི་ཚོགས། དེ་ཚོ་ག་རེ་བྱུང་བ་རེད། དེ་ཚོ་ཡང་སྡིག་པའི་སེམས་ནས་བྱུང་བ་གསུངས་པ་རེད། ད་གསུངས་པ་དོན་བསྡུ་བ་རེད། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། འོ་དེ་འདྲ་ཡིན་ཙང་། འཇིག་རྟེན་གསུམ་པོ་འདིའི་ནང་ལ། སེམས་ལས་ཞེད་སྣང་ཚ་བ་ཅིག་དངངས་སྐྲག་ཆེ་བ་ཅིག་ཡོད་མ་རེད་གསུངས་པ་རེད། འདི་དངོས་གནས་རང་རེད་པ། སེམས་ཀྱི་འགྱུར་བ། སེམས་ཀྱི་འགྱུར་བ་ཆུང་ཆུང་ཅིག་ལ་བརྟེན་ནས། ད་ཅིག་སྡུག་བསྔལ་རླབས་ཆེན་པོ་མྱོང་ཐུབ་ཡ་དེ་ཡོང་བསྡད་ཡོད་རེད་པ། ད་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། ད་འཇིག་རྟེན་གསུམ་ཟེར་ཡ་དེ་ནམ་རྒྱུན་ཆ་ཅན་གཞུང་གི་ནང་ལ་བེད་སྤྱོད་བཏང་ཡ་གི་ཚིག་ཡང་ཡང་ལ་ཡང་འཇིག་རྟེན་གསུམ་འཇིག་རྟེན་གསུམ་ཟེར་སླེབས་བསྡད་ཡ་ཅིག་རེད། ད་འཇིག་རྟེན་གསུམ་ཞེས་པ་དེ། འདོད་པ་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཀྱི་ཁམས། ཁམས་གསུམ་ཟེར་ནས་ལབ་དགོས་རེད། འདོད་པའི་འཇིག་རྟེན། གཟུགས་ཀྱི་འཇིག་རྟེན། གཟུགས་མེད་འཇིག་རྟེན། དེ་ལ་ཡང་འཇིག་རྟེན་གསུམ་ཟེར་ནས། གཞུང་མང་པོའི་ནང་ལ་འདུག་ཟེར་ནས་འགྲོ་གི་འདུག་ཡང་གཞུང་ཁ་ཤས་ཀྱི་ནང་ལ། གཟུགས་དང་གཟུགས་མེད་དེ་ཚོ་མ་བརྩིས་པ་བྱས་ནས། ས་འོག་ས་སྟེང་ས་བླ་ཟེར་བྱས་ནས། འདུག་བརྩིས་པས། ད་དེ་ལ་ཡང་གཟུགས་གཟུགས་མེད་དེ་ཚོ་ས་བླའི་ནང་བརྩིས་པ་ཡིན་ནའི་མི་འགྲིག་པ་དེ་གང་ཡང་ཡོད་མ་རེད་པ། ས་འོག་ཞེས་པ་དེ་གླིང་བཞི་རི་རབ་བྱས་པའི་ད་ས་ཆ་འདིའི་བ་ཚན་རྒྱ་མཚོ་འདིའི་འོག་ལ་མ་ཡོད་པ་བྱས་ཏེ་ས་འོག་མི་བྱས། ལྷ་མ་ཡིན་གྱི་གནས། ལྷ་མ་ཡིན་གྱི་མགྲིན་པ་སྟོང་ལྡན་ལ་སོགས་ཡོད་ས་དེ་ས་འོག་བྱས། ས་སྟེང་ཞེས་པ་དེ་ད་ནི་ང་རང་ཚོའི་ས་གཞི་འདིའི་སྒང་ལ་ཡོད་པའི་སུམ་ཅུ་རྩ་གསུམ་མན་ཆད་དེ་ལ་ཡ་ད་ས་སྟེང་བྱས། ས་བླ་ཞེས་པ་བཤད་ཚུལ་མི་འདྲ་བ་གཉིས་ཡོད་རེད་དེ། གཅིག་དེ་མ་དག་པའི་བཟོ་འདྲ་ཞིག་ཟེར། ས་བླ་ཞེས་པའི་ས་ཡི་གང་ཟེར། གོང་མའི་ཡང་གོང་མ། བླ་མའི་ཡང་བླ་མ་ཟེར་དུས་སྐབས་ལ་གོང་མ་དང་བླ་མ་གཉིས་པོ་དེ་གཅིག་པ་གཅིག་པར་བྱེད་རེད་བ། བྱས་ཙང་ས་ཡི་བླ་དེ་འཐབ་བྲལ་ཡན་ཆད་ཀྱི་ས་ལ་མ་བརྟེན་པའི་ཡུལ་དེ་བྱས་ཏེ། ད་ནི་ང་ཚོས་འདོད་པའི་ཡུལ་སུམ་ཅུ་རྩ་གསུམ་ནས་ད་ལྟ་གཟུགས་ཁམས་ཀྱི་བར་ཁ་ཤས་བརྗོད་རེད་བ། འོ་འདུག་སེ། འཇིག་རྟེན་གསུམ་པོ་ན། དེ་ལྟར་འཇིག་རྟེན་གསུམ་པོ་ན། འཇིག་རྟེན་གསུམ་པོ་ན་ཞེས་པ་དེ་ཡིས་ད་སྐྱེ་འགྲོ་ཐམས་ཅད་བསྡུས་པའི་བཟོ་འདྲ་ཅིག་རེད། འགྲོ་བ་རིགས་དྲུག་ཡོངས་སུ་བསྡུས་པ་བཟོ། འཇིག་རྟེན་གསུམ་པོ་ན་སེམས་ལས་འཇིགས་པ་གཞན་འགའ་མེད། ད་གཉིས་པ། ཡོན་ཏན་སེམས་ལ་རག་ལས་པ། ད་ད་ལྟ་སྐྱོན་སེམས་ལ་རག་ལས་པ་དེ་འདྲ་སོང་། ད་ནང་གསེས་གཉིས་པ་ཡོན་ཏན་སེམས་ལ་རག་ལས་པ། ཡོན་ཏན་སེམས་ལ་རག་ལས་པ་དེ་ལ་ཡང་། འདི་ནང་ལ་སེམས་ལ་རག་ལས་པའི་ཚུལ་ཅན་བཤད་པར་ཡང་གཞན་པ་ཁ་ཤས་ནང་ལ། འགྲེལ་ཚུལ་ཁ་ཤས་ནང་ལ། སྦྱིན་སོགས་ཕ་རོལ་ཕྱིན་པ་གཞན་དག་ཉམས་སུ་ལེན་པའི་ཚུལ་དེ་ནི་མར་སྦྱར་ནས་གསུངས་པ་ཡོད་རེད། ད་ལྟ་འདི་ང་ཚོ་ས་བཅད་འདི་ནང་བཞིན་བཤད་པ་ཡིན་ན་ད་ག་རང་འགྲོ་ཡ་རེད། སྦྱིན་པ་སེམས་ལ་རག་ལས་པ། ཚུལ་ཁྲིམས་སེམས་ལ་རག་ལས་པ། བཟོད་པ་སེམས་ལ་རག་ལས་པ། བརྩོན་འགྲུས་སེམས་ལ་རག་ལས་པ། བསམ་གཏན་སེམས་ལ་རག་ལས་པ། ཤེས་རབ་སེམས་ལ་རག་ལས་པ་བྱས་ནས། སྦྱིན་པ་ནས་ཤེས་རབ་ཀྱི་བར་གྱི་ཕར་ཕྱིན་དྲུག་གི་ཉམས་ལེན་བྱས་ཏེ་སེམས་ལ་རག་ལས་པར་བརྗོད་པ་བྱས། ད་སྦྱིན་པ་སེམས་ལ་རག་ལས་པ་ཡིན་པས། རྒྱུ་མཚན་ག་རེ་རེད་ཞེ་ན། སྦྱིན་པའི་ཕར་ཕྱིན་རྫོགས་མ་རྫོགས་དེ། གཏོང་སེམས་ཕར་ཕྱིན་མ་ཕྱིན་གྱི་ཐོག་ནས་བརྩི་ཡ་རེད་མ་གཏོགས་པས། སྦྱིན་པ་གཏོང་ཡུལ་དབུལ་པོའི་གང་ཟག་མེད་པ་ཆགས་འདུག་མི་འདུག་པས། དེ་སྦྱིན་པའི་ཕར་ཕྱིན་རྫོགས་མ་རྫོགས་ཀྱི་སྐད་ཆ་མ་རེད། ད་སྦྱིན་པ་སེམས་ལ་རག་མ་ལས་པ། སྦྱིན་པ་ཕྱིའི་རྫས་ལ་རག་ལས་པ་བྱིན་པ་ཡིན་ན། ད་སྦྱིན་པའི་ཕར་ཕྱིན་རྫོགས་ཟེར་ཡ་དེ། སྦྱིན་པའི་ཡུལ་དབུལ་པོ་ཡོངས་སུ་རྫོགས་པ་ལ། སྦྱིན་པ་ཕུན་སུམ་ཚོགས་པ་རག་ནས་ཁོང་ཚོའི་དབུལ་བ་སེལ་བ་དེ་གཞི་ནས་སྦྱིན་པའི་ཕར་ཕྱིན་ཡིན་དགོས་པ་རེད་པ། དེ་མི་འདུག་པ་གསུངས་པ་རེད། ད་དེ་རྒྱུ་མཚན་ག་རེ་ཞེ་ན། གལ་ཏེ་འགྲོ་བ་དབུལ་བོར་ནས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་དྲིན་ཡོད་ན་དངོས། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན། ད་ཕྱོགས་སྔ་ག་རེ་བཀོད་ཟེར་ན། གལ་ཏེ་འགྲོ་བ་དབུལ་བོར་བ་དེ། སྦྱིན་པའི་ཡུལ་འགྲོ་བ་ཐམས་ཅད་ཀྱི་དབུལ་ཕོངས་མེད་པ་ཆགས་ནས་དབུལ་བོར་ནས། ཨ་ནི་སྦྱིན་པའི་ཕ་རོལ་ཕྱིན་པ་ཡིན་ཟེར་ལབ་པ་ཡིན་ན། ད་དེ་ཕྱིའི་རྫས་ལ་བརྟེན་པ་ཅིག་རེད་པ། ནང་གི་སེམས་ལ་མ་བརྟེན་པ་བྱས། ཕྱིའི་རྫས་ལ་བརྟེན་པ་བྱས། ད་དུང་འགྲོ་དྲིན་ཡོད་ན་དངོས། ད་ལྟ་ཡང་འཇིག་རྟེན་གྱི་ཁམས་ལ་དབུལ་བའི་འགྲོ་བ། བཀྲེན་ཟེར་ཡ་དེ་དབུལ་པོ་དང་གཅིག་པ་རེད། སྤྱིར་བཏང་བཀྲེན་ཞེས་པ་གྲོད་ཁོག་ལྟོགས་པ་ལ་འགྲོ་གི་རེད། དེ་ནས་བཀྲེན་པོ་ཞེས་པ་དེ་མི་དབུལ་པོ་ལ་འགྲོ་གི་རེད། ད་དུང་འགྲོ་དྲིན་ཡོད་ན་དངོས། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན། སྔོན་གྱི་སྐྱོབ་པ། འདས་པའི་སངས་རྒྱས་བྱས་ཏེ་སྦྱིན་པའི་ཕར་ཕྱིན་ག་འདྲ་རྫོགས་པ་རེད། གང་ཡིན་ཞེ་ན། འདས་པའི་སངས་རྒྱས་མང་པོ་བྱོན་ཟིན་པ་རེད་དེ། ད་ལྟ་ཡང་འཇིག་རྟེན་གསུམ་གྱི་སྐྱེ་འགྲོའི་ནང་དབུལ་པོ་ཡོད་རེད་པ། དེ་ཡིན་ཙང་ཨ་ནི་སྦྱིན་པའི་ཕར་ཕྱིན་དེ་ཕ་རོལ་ཕྱིན་པ་མ་ཐོབ་པ་རེད་པས་སོ། འདུག་སེ་རེད། དེ་བྱས་ད། གཉིས་པ། གཏོང་སེམས་ལ་གོམས་པ་དེ་སྦྱིན་པའི་ཕར་ཕྱིན་ཡིན་པའི་སྒྲུབ་བྱེད་དེ་རེད། སྦྱིན་པ་སེམས་ལ་རག་ལས་པ་ལས་གཉིས་བྱས། སྦྱིན་པའི་ཕར་ཕྱིན་རྫོགས་པ་འགྲོ་བ་མཐའ་ཡས་པ་ལ་ལྟོས་པ་མ་ཡིན་པ་དང་། གཏོང་བའི་སེམས་པ་གོམས་པས་མཐར་ཕྱིན་པར་འགྱུར་བའོ། ད་གཉིས་པ། གཏོང་བའི་སེམས་པ་གོམས་པས་མཐར་ཕྱིན་པར་འགྱུར་བ་སྟེ། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟས་དེ་ནི་སེམས་ཉིད་དོ། བདོག་པ་ཐམས་ཅད་འབྲས་བཅས་ཏེ་ཟེར་དུས་སྐབས་ལ། སྦྱིན་བྱའི་དངོས་པོ་ཐམས་ཅད། སྦྱིན་བྱའི་དངོས་པོ་གང་ཡང་མ་ལུས་པ་ཡོངས་སུ་རྫོགས་པ་དེ། འབྲས་བུ་དང་བཅས་པ་ག་དུས་ཆགས་པ་རེད་ཟེར་ན། འབྲས་བུ་བསོད་ནམས་བཅས་པ། བདོག་པ་ཐམས་ཅད་འབྲས་བཅས་ཏེ། ཟེར་བའི་སྐབས་ལ། སྦྱིན་པ་གཏོང་རྒྱུའི་རྫས་ཀྱི་དངོས་པོ་ཐམས་ཅད་དང་། ད་ཟས་དང་གོས་དང་སྨན་ལ་སོགས་པ་སྣ་ཚོགས་ཡོང་གི་རེད་པ། དེ་ཚོ་ཐམས་ཅད་དང་། དེ་ཚོ་སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་བའི་བསོད་ནམས་ཀྱི་འབྲས་བུ། ཡང་ན་དེ་ཚོ་ཐམས་ཅད་སྦྱིན་པ་བཏང་བ་ལ་བརྟེན་ནས་བཏང་བའི་འབྲས་བུ། བསོད་ནམས། དགེ་བའི་ལས། དེ་བཅས་ཡོངས་སུ་རྫོགས་པ་དེ། སེམས་ཅན་ཐམས་ཅད་ལ་བཏང་བའི་སེམས་ཀྱིས། ད་སེམས་ཅན་ཐམས་ཅད་ལ་ཟེར་དུས་སྐབས་ལ། འདོད་པ་པོ་སློང་བ་པོ་སུ་རེ་བྱུང་བ་ཡིན་ནའི་ཉེ་རིང་མེད་པར་བཏང་ཡ་དེ་རེད། སེམས་ཅན་ཐམས་ཅད་ལ་བཏང་བའི་བློ་སྦྱངས་པ་ཡིན་ནའི། དངོས་སུ་བཏང་བའི་སྐབས་ལ་སེམས་ཅན་ཐམས་ཅད་ལ་མཉམ་ཡ་ཞིག་དེ་སྐད་ཡོད་མ་རེད་པ། གང་ལྟར་རང་གིས་དངོས་སུ་སྦྱིན་ནུས་པའི་ སྦྱིན་པའི་ཡུལ་ཁ་ཤས་ཤིག་མ་གཏོགས་རག་ཡ་ཡོད་མ་རེད་པ། འདོད་པ་ཐམས་ཅད་འདྲིལ་བྱས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟས་དེ་ནི་ཟིན་ཉིད་དོ། རྒྱུ་མཚན་དེའི་ཕྱིར་ན། སྦྱིན་པའི་ཕར་ཕྱིན་རྫོགས་དང་མ་རྫོགས་ཟེར་ཡ་དེ། གཏོང་བའི་སེམས་པ་རྫོགས་དང་མ་རྫོགས་ཀྱི་ཐོག་ནས་བཞག་ཡ་རེད། དེ་ཡིན་ཙང་སྦྱིན་པའི་ཕ་རོལ་ཕྱིན་ཟེར་ཡ་དེ་སེམས་ཀྱི་ཐོག་ནས་བཞག་དགོས་འདུག་བ་ཟེར་འདུག་གསུངས་པ་རེད། ད་གཉིས་པ་ཚུལ་ཁྲིམས་སེམས་ལ་རག་ལས་པ་དེ་ལས་ད་གོང་མ་ནང་བཞིན་གཉིས་བྱས་ནས། ཚུལ་ཁྲིམས་ཕར་ཕྱིན་རྫོགས་པ། སྲོག་བཅད་བྱའི་སེམས་ཅན་ཟད་པ་ལ་ལྟོས་པ་མི་འཐད་པ་དང་། སྤོང་སེམས་གོམས་པ་ལས་རྫོགས་པར་འགྱུར་བའོ། ད་ཚུལ་ཁྲིམས་ཕར་ཕྱིན་རྫོགས་པ། བཅད་བྱའི་སེམས་ཅན་ཟད་པ་ལ་ལྟོས་པ་དེ་མི་འཐད་པ་དེ་ག་འདྲས་གསུངས་པ་རེད་ཟེར་ན། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བསྐྲད། ཉ་ལ་སོགས་པ་བསད་པར་བྱ་བའི་སྲོག་ཆགས་དེ་བྱས་ཏེ། རི་དྭགས་ལ་སོགས་བསད་པར་བྱ་བའི་སྲོག་ཆགས་དེ་བྱས་ཏེ། ག་པ། ཁོ་ཚོས་མ་གསོད་ཀྱི་ཟ་བྱེད་ལ་ཡ་བཏང་ཐུབ་ཀྱི་རེད། བཏང་ཐུབ་ཀྱི་མ་རེད་བ། ཆུ་ཡི་གནས་ཇི་སྙེད་ཅིག་གི་ནང་ལ་ཉ་ལ་སོགས་པ་ཡོད་རེད། རི་ཐམས་ཅད་ལ་ཡང་རི་དྭགས་ལ་སོགས་པ་ཡོད་རེད། དེ་ཚོ་ག་པར་ཕྱིན་པ་ཡིན་ནའི་བསད་མཁན་ཡོང་སྲིད་པ་ཅིག་རེད། བྱས་ཙང་ཁོ་ཚོ་གང་ག་ལོ་བསད་མི་ཐུབ་ཡག་གི་སྲུང་སྐྱོབ་བྱེད་ཐུབ་ཡག་ཡོད་མ་རེད། མ་བསད་ས་ཅིག་ལ་ཡར་ཕར་བཅད་ཐུབ་ཡག་ཡོད་མ་རེད། ཡིན་ནའི་ང་ཚོས་ནམ་རྒྱུན་སྐད་ཆ་བཤད་དུས་སྐབས་ལ། ཤི་ར་བ་དེ་འདྲ་དང་འབུ་ར་བ་བཟུང་དུས་སྐབས་ལ། ལབ་སྲོལ་ཡོད་རེད་བ། མ་ཤི་ས་ཅིག་ལ་བཅད་ཤོག་ཨ་ཟེར། དེ་མ་ཤི་ས་ཅིག་ལ་བཅད་ས་ཡོད་མ་རེད་བ། མཚན་ཉིད་པ་ཅིག་གིས་ཨ་མ་ཅིག་ལ་ཡ་དེ་ག་པར་ཡོད་རེད། ང་བཅད་རོགས་ཟེར་ལབ་རེད་ཟེར། བོད་ལ་སྒྲུང་བཤད་ཡ་ཡོད་རེད། མཚན་ཉིད་པ་ལ་གནས་ཚང་གཡར་རྒྱུ་ཡོད་མ་རེད་ཟེར། བྱས་ནས་ཨ་མས་འདི་ལབ་ཡོད་ས་རེད་བ། བུ་གིས་གལ་ཆེ་གི་མ་རེད། དགོང་དག་ཅིག་རེད། གནས་ཚང་གཡར་ཟེར། ཨ་ནི་མཚན་ཉིད་པ་དེ་གནས་ཚང་གཡར་ནས་དེ་ནས་ཨ་མས་ཤི་ཅིག་སྒྲུག་བྱས་ནི་བུ་དེ་ལ་ཡ་འདི་ཤི་ཅིག་འདུག་འདི་མ་ཤི་ས་ཅིག་ལ་བཅད་ཤོག་ཟེར་ལབ་རེད་དོ། བྱས་ནས་མཚན་ཉིད་པ་དེ་དྲིས་པ་རེད། འདི་ག་པར་ཡོད་རེད། ང་བཅད་རོགས་ཟེར། མ་ཤི་ས་དེ་ང་འགྲོ་ཡིན་ཟེར། དེ་ཟེར་བ་བྱས། གང་ལྟར་ཉ་ལ་སོགས་པ་གང་ཞིག་ཏུ་དེ་མི་གསོད་པར་བྱ་བར་བསྐྲད། བསྐྲད་ས་གང་ཡོད་མ་རེད་བ། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། སྲོག་གཅོད་ཀྱི་ལས་སྤོང་འདོད་ཀྱི་སེམས་ཕ་རོལ་ཕྱིན་པ་དེ་ཐོབ་པའི་སྐབས་ལ་ཚུལ་ཁྲིམས་ཕ་རོལ་ཕྱིན་པ་བཤད་ཀྱི་རེད། ད་ག་ནང་བཞིན་བཟོད་པ་ལས་ད་དེར་གཅིག་པ་རེད། བཟོད་པ་སེམས་རག་ལུས་པ་གསུམ་བྱས། དཔེ་བྱས། དང་པོ་དོན་བྱས་དཔེ་བྱས། དེ་ནས་དཔེ་དོན་སྦྱར་བ་བྱས། བཟོད་པའི་སྐབས་ལ་བཤད་པ་དེ། ང་ཚོ་རྒྱུན་ལྡན་གྱི་ང་རང་ཚོའི་མི་ཚེ་དང་ཞེ་དྲག་འབྲེལ་བ་ཡོད་པ་ཞིག་རེད། དེ་ཉམས་ལེན་ལ་ཕན་པོ་ཞེ་དྲག་ཡོད་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། ད་དང་པོ་དོན་འདི་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་འདི་གཅིག་བྱུང་ན། དགྲ་བོ་ཐམས་ཅད་ཁྱུང་དང་འདྲ། རང་ལ་དགྲ་བྱེད་མཁན་གྱི་སེམས་ཅན་མི་སྲུན་པ་ཟེར་དུས་སྐབས་ལ། ཞི་ཞིང་འཇམ་པ་མེད་པ། མི་སྲུན་པ་ཞེས་པ་དེ་ཁོང་ཁྲོ་ཅན་དང་གདུག་རྩུབ་ཅན་ལ་ཡང་མི་སྲུན་པ་ཟེར་བ་རེད། བྱས་ཙང་སེམས་ཅན་མི་སྲུན་ནམ་མཁའ་བཞིན། ནམ་མཁའ་ལ་མཐའ་མེད་པ་ནང་བཞིན། མི་སྲུན་པའི་སེམས་ཅན་ལ་མཐའ་ཡོད་མ་རེད། དེ་དག་གཞོམ་གྱིས་ཡོང་མི་ལང་། དེ་ཚོ་ཚང་མ་ལོ་མེད་པ་བཟོ་ཐུབ་ཡ་ཡོད་མ་རེད་པ། དེ་དག་གཞོམ་གྱིས་ཡོང་མི་ལང་། འདི་དངོས་ཡོད་གནས་ཚུལ་རེད། སྟོབས་ཆེན་ག་འདྲ་ཕྱིན་པ་ཡིན་ན་ཡང་། རྒྱལ་ཁབ་དང་མི་རིགས་ལ་སོགས་པ་ཧ་ཅང་གི་སྟོབས་ཆེན་པོ་ཕྱིན་པ་ཡིན་ན་ཡང་། རང་གི་དགྲ་དེ་གཅིག་ཀྱང་མེད་པ་གསོད་ཡག་གི་བྱ་བ་དེ་འགྲུབ་ཐུབ་ཡག་ཁྱོན་ནས་མེད་པ་རེད་པ། ང་རང་ཚོའི་དྲན་ཡུལ་གྱི་ནང་ལ་བལྟས་པ་ཡིན་ན། ཕྱི་ལོ་བརྒྱ་ཕྲག་20་པའི་ནང་དང་19་པའི་ནང་དང་20་པའི་ནང་། དམག་ཆེན་མང་པོ་འཁྲུག་པ་རེད། དམག་ཆེན་མེད་པ་ཡིན་ནའི་རྒྱལ་ཁབ་ཁ་ཤས་ཀྱི་ནང་ལ་ཡ་མི་རིགས་བྱེ་བྲག་པ་དེ་འདྲའི་གཙང་སེལ་བཏང་ཡག་གི་འབད་རྩོལ་ཞེ་དྲག་བྱས་པ་རེད། གཙང་སེལ་བཏང་ཡག་ཟེར་དུས་སྐབས་ལ། དེའི་རིགས་ནས་བྱུང་བའི་མི་གཅིག་ཀྱང་མེད་པ་བསད་ཡ། དེ་འདྲའི་དབང་གིས་མི་མང་སྡིག་གསོད་ས་གནས་མང་པོ་ལ་བྱུང་བསྡད་པ་རེད་པ། ཡིན་ནའི་དེ་ལ་བརྟེན་ནས་ ཁོ་ཚོས་གང་བསད་པར་བྱ་བའི་མིའི་རིགས་དེ་རྫོགས་པ་རེད་པས་ཟེར་ན་རྫོགས་ཡོད་མ་རེད། ག་ས་ག་ལ་ད་ལྟ་བསྡད་ཡོད་རེད། དེ་ད་ལྟའི་གནས་སྐབས་རྐྱང་རྐྱང་མ་རེད། སྔ་མོའི་སྒྲུང་དེ་ཚོ་ནང་ལོགས་ལ་དེ་འདྲ་ཡོད་རེད། ད་དེ་ཡ་མཚན་པོ་རེད་བ། མིའི་བསམ་བློ་ཟེར། ད་དེ་སྒྲུང་དེ་ཚོ་མིའི་བསམ་བློས་བཟོས་རེད་བ། ཁྱབ་འཇུག་གི་འཇུག་པ་བཅུའི་ནང་ནས། དྲུག་པ་ཡིན་ན་བདུན་པ་ཡིན་ད་ངས་དྲན་མི་འདུག་དགྲ་སྟ་དགའ་བྱེད་ཟེར་ཡ་ཅིག་ཡོད་རེད། པར་ཤུ་རམ། འོ་དེ་ཡིས་རྒྱ་གར་གྱི་ནང་ལ་རྒྱལ་རིགས་རྩ་མེད་བཏང་གི་ཡིན། རྒྱལ་རིགས་གཅིག་ཀྱང་བཞག་གི་མེད་ཟེར་ནས། འོ་ཞེ་པོ་བསད་པ་རེད། ཡིན་ནའི་རྒྱལ་རིགས་རྩ་མེད་བཏང་ཐུབ་ཡོད་མ་རེད། འདི་སུ་ཡིན་ན་ཡང་དྲང་སྲོང་གཅིག་གིས་ཀླུ་རྩ་མེད་བཏང་གི་ཡིན་ཟེར་སྦྲུལ་མང་པོ་ཞིག་བསད་པ་རེད། ཡིན་ནའི་ཀླུ་རྩ་མེད་བཏང་ཡོད་ཐུབ་ཡོད་མ་རེད། བྱས་ཙང་སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ག་ལ་ལང་། ཁྲོ་བའི་སེམས་འདི་གཅིག་བྱུང་ན། དགྲ་ཐམས་ཅད་ཆུང་དང་འདྲ། ཡིན་ནའི་རང་གི་རྒྱུད་ལ་ཡོད་པའི་སེམས་ཅན་མི་སྲུན་པ་ལ་ཁྲོ་བའི་སེམས་དེ་བཅོམ་ཐུབ་ཡ་ཡོད་རེད། དེ་ལས་སླ་པོ་ཅིག་བཅོམ་རེད། དེ་བཅོམ་པ་ཡིན་ན་ཕྱི་རོལ་ལ་ཡོད་པའི་སེམས་ཅན་མི་སྲུན་པ་ཐམས་ཅད་བཅོམ་པ་དང་འདྲ་བ་རེད། ད་དོན་འདི་བྱས། ད་དེ་གཉིས་པ་དཔེ་དེ་རེད། ས་སྟེང་འདི་ཀོ་ཀུན་གཡོགས་ཏེ། དེ་ཉིད་བགོ་བས་ག་ལ་ལང་། ལྷམ་མཐིལ་ཙམ་ཞིག་བགོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ད་དཔེ་དེ་ག་རེ་བཀོད་པ་རེད་ཟེར་ན། རྐང་པ་ལ་ཚེར་མ་ཟུག་གི་འདུག་ཟེར་ནས། ཚེར་མ་མི་ཟུག་ཡག་གི་དོན་དག་ལ། ས་ཐམས་ཅད་ཀོ་བ་གིས་གཡོགས་དགོས་བྱུང་ན། ཨ་ནི་ཀོ་བ་འདང་ཡ་ཡོད་མ་རེད་པ། ས་སྟེང་འདི་ཉིད་ཀུན་གཡོགས་ཏེ། དེ་ཉིད་བགོ་བས་ག་ལ་ལང་། ག་ལ་ལང་ཞེས་པ་དེ་མི་འདང་བའི་སྐད་ཆ་རེད། སྲོག་ཆགས་ཡོངས་རྫོགས་བསད་ནས་པགས་པ་བཤུས་པ་ཡིན་ནའི་ས་སྟེང་ཡོངས་རྫོགས་ཁེབས་ཡག་གི་ཀོ་བ་འདང་ཡ་གང་ཡང་ཡོད་མ་རེད་པ། ཡིན་ན་ཡང་རང་གི་ལྷམ་མཐིལ་ཙམ་གྱི་ཀོ་བ་གིས་ལྷམ་མཐིལ་ལ་ཡར་གཡོགས་བཞག་དུས་སྐབས་ལ། སོ་སོའི་རྐང་པའི་འོག་ལ་ཧང་གོག་ལ་ཡར་ཀོ་བ་གིས་རྡོ་བ་བརྒྱབ་བཞག་པའི་སྐབས་ལ། དེ་གོན་ནས་འགྲོ་དུས་སྐབས་ལ་ཡ་ཨ་ནི་ཚེར་མ་ག་པར་ཡོད་ནའི་ཀོ་བས་གཡོགས་པ་དང་མཚུངས་པ་རེད་པ། ཚེར་མའི་སྒང་ལ་ཀོ་བས་མ་གཡོགས་པ་ཡིན་ན་ཡང་རྐང་པ་ལ་ཀོ་བས་གཡོགས་བཞག་པ་ཡིན་ན། ལྷམ་མཐིལ་ཙམ་གྱི་ཀོ་བ་ཡིས། ཀོ་བས་ནི་ས་སྟེང་ཐམས་ཅད་གཡོགས་དང་འདྲ། འོ་འདི་དཔེ་དེ་རེད། ད་གསུམ་པ་དཔེ་དོན་སྦྱར་བ་དེ་རེད། ས་སྟེང་ཐམས་ཅད་ཀོ་བས་གཡོགས་པ་དེ་ཀོ་བས་མི་འདང་ན་ཡང་། རང་གི་ལྷམ་གྱི་མཐིལ་ལ་ཀོ་བས་གཡོགས་ཐུབ་པ་ནང་བཞིན། ཕྱི་རོལ་དངོས་པོ་དང་། བདག་གི་ཕྱིར། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གི། བདག་གི་སེམས་འདི་ཕྱིར་བཟློག་བྱ་ཡི། གཞན་རྣམས་བཟློག་གོ་ཅི་ཞིག་དགོས། ཕྱི་རོལ་དངོས་པོ་ཚེར་མ་ལ་སོགས་པ་དང་དགྲ་ལ་སོགས་པ་དང་བཅས་ཏེ། མེད་པ་བཟོ་ཐུབ་ཡག་གི་ཐབས་ཤེས་ཡོད་མ་རེད། ཕྱིར་བཟློག་ནས་འདང་ཡག་གི་ཡོད་མ་རེད། བདག་གི་སེམས་འདི་ཕྱིར་བཟློག་བྱ་ཡི། རང་གི་བསམ་བློའི་ནང་ལ་དགྲ་ལ་བཟུང་ཡག་གི་འཁོན་འཛིན་གྱི་བློ་དང་ཁོང་ཁྲོའི་བློ་ལ་སོགས་པ་བཅས་མེད་པ་བཟོས་པ་ཡིན་ན། ཨ་ནི་གཞན་པ་བཅས་དེ་ཁོ་རང་བཞིན་མེད་པ་ཆགས་འགྲོ་གི་རེད། མེད་པ་བཟོ་ཡག་གི་ཐབས་ཤེས་བྱེད་དགོས་ཡག་གང་ཡང་མི་འདུག་པ་གསུངས་པ་རེད། དེ་ཁ་ཐུག་བཀའ་མོལ་རེད། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གི། བདག་གི་སེམས་འདི་ཕྱིར་བཟློག་བྱ་ཡི། གཞན་རྣམས་བཟློག་གོ་ཅི་ཞིག་དགོས། དགོས་པ་གང་ཡང་ཡོད་མ་རེད། ད་དེ་ཡན་ཆད་ཀྱི་བཟོད་པ་སེམས་ལ་རག་ལས་པ། དོན་དང་དཔེ་དང་དཔེ་དོན་སྦྱར་བ་བཅས་གསུངས་ཟིན་པ་བྱས། ད་བརྩོན་འགྲུས་སེམས་ལ་རག་ལས་པ་དེ་རེད། སྲིང་བསལ་གཅིག་བཅས་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་ལྟར། ལུས་ངག་བཅས་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་ལྟ་མིན། བརྩོན་འགྲུས་ཡང་གོམས་པ་མཐར་ཕྱིན་པ་དེ་སེམས་ལ་ག་རེ་རག་ལས་ཀྱི་རེད་ཅེ་ན། བསམ་གཏན་དང་པོའི་སྙོམས་འཇུག་ལ་སོགས་པ་བསྒོམ་པ་ལ་ཡང་སྤྲོ་བའི་སེམས་གསལ་པོ། སྲིང་བསལ་གཅིག་གིས། སྲིང་བསལ་གཅིག་བཅས་སྙོམས་འཇུག་གིས་བསྡུས་པ་ཅུང་ཟད་བཅས་པའི་འབྲས་བུ་ལ་ཡང་ག་རེ་ཡོད་རེད་ཅེ་ན། སྲིང་བསལ་གཅིག་བཅས་འབྲས་བུ་གང་། ཚངས་སོགས་ལ་སོགས་ཡིན་པ་ལྟར། ཚངས་པ་དང་ཚངས་བྱིན་ལ་སོགས་པ་དེ་ཚོ་ལ་སྐྱེ་བ་ལེན་དགོས་པ་རེད་པ། སྐྱེ་བ་ལ་སོགས་ཡིན་པ་ནང་བཞིན། སེམས་སྟོབས་ལྡན་དང་མ་འབྲེལ་ན་ལུས་ངག་དང་བཅས་པའི་སེམས་ཀྱི་འབྲས་བུ་གང་ཡང་། སྤྲོ་བ་ཆུང་བས་སྤྱོད་པ་ཞན་པས་དེར་བསམ་གཏན་དང་པོ་སོགས་ བྱེད་ནུས་པ་མིན་པས། སེམས་སྟོབས་ལྡན་ལ་རག་ལས་སོ། བསམ་གཏན་དང་གཟུགས་མེད་ཀྱི་ས་ལ་སྐྱེ་ཡ་ལ་ཡ། དེ་ཚོའི་དངོས་གཞི་དེ་སྒྲུབ་དགོས་རེད་བ། ད་གང་ག་ལ་བསམ་གཏན་གྱི་རང་བཞིན་ཅིག་རེད། བྱས་ཙང་བསམ་གཏན་གྱི་རང་བཞིན་དེ། འདུན་པས་སྤྲོ་བའི་སེམས་གསལ་པོ་གཅིག་གིས་སྐྱེ་ཐུབ་པ་ནང་བཞིན། ད་ལྟ་ང་རང་ཚོས་ལུས་ངག་གི་སྒོ་ནས། ལུས་ངག་སྤྱད་པའི་འབྲས་བུ་གང་། སེམས་ཀྱི་བསམ་གཏན་གྱི་དངོས་གཞི་དེ་ཚོ་ཐོབ་པ་མ་བྱས་པ་ཡིན་ན། ལུས་ངག་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་། བསམ་གཏན་གྱི་ས་ལ་སྐྱེ་ནུས་ཡ། ཚངས་པ་ཚངས་བྱིན་ལ་སོགས་སྐྱེ་ནུས་ཡ་གི་ནུས་པ་དེ་ཡོད་མ་རེད། བཅུ་པ་ཞན་པ་ཞན་པས་དེ་དག་མིན། སེམས་ཀྱི་འབྲས་བུ་ལ་ཡོང་གི་ཡོད་ན་ཡང་། ལུས་ངག་གི་བཅུ་པ་ཞན་པ་དེ་ཚོས་ཨ་ནི་ག་འདྲས་བྱས་པ་ཡིན་ན་ཡང་བསམ་གཏན་ལ་སོགས་པ་སྐྱེ་བའི་ནུས་པ་སྨིན་གྱི་ཡོད་མ་རེད། འོ་འདུག་སེ། ད་བསམ་གཏན་སེམས་ལ་རག་ལས་པ་དེ། ལྔ་པ་བསམ་གཏན་སེམས་ལ་རག་ལས་པ་དེ་རེད། བརྩོན་འགྲུས་སེམས་ལ་རག་ལས་པ་དེ། བསམ་གཟུགས་ཀྱི་དཔེ་ལ་སོགས་དྲངས་ནས་གསུངས་པ་བྱས། ད་བསམ་གཏན་སེམས་ལ་རག་ལས་པ་དེ། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུ་སྤྱད་ཅིང་བྱ། སེམས་གཞན་གཡེང་བས་བྱས་པས་ནི། དེ་ཉིད་རིག་པའི་དུས་མེད་གསུངས། བཟླས་བརྗོད་ཟེར་དུས་ག་ལ་སྔགས་བགྲང་ཡ། ང་ཚོས་སྤྱིར་བཏང་གཟུངས་ལ་སོགས་པ་མདོ་སྔགས་ཀྱི་ད་ཕལ་ཆེར་ས་མཚམས་རབ་ལ་བསྡད་མཁན་གྱི་མདོ་ཚན་དེ་འདྲ་མང་པོ་ཡོད་རེད། དེ་ཚོ་བགྲངས་པ་ལ་བརྟེན་ནས་འབྲས་བུ་འདི་དང་འདི་འགྲུབ་ཀྱི་རེད་ཟེར་ནས་མང་པོ་གསུང་གི་ཡོད་རེད། དེ་ནང་བཞིན་ཡི་དམ་སོ་སོའི་སྔགས་བསྙེན་པ་བཏང་ཡག་གི་དེ་འདྲས་ཡོད་རེད། ད་དེ་བྱས་དེ་བཟླས་བརྗོད་ཟེར་ཡ་དེ་རེད། ཡིག་འབྲུ་གི་འབུམ་འདོན་དགོས་ཡ་དང་། དེ་ནས་ཡིག་འབྲུ་ཞེ་དྲག་མང་པོ་ཡིན་ན། གཅིག་གི་འབུམ་གཅིག་འདོན་དགོས་ཡ་འབུམ་10་འདོན་དགོས་ཡ་དེ་འདྲས་ཀྱི་ད་བཟླས་བརྗོད་ཡོད་རེད་བ། ད་དཀའ་ཐུབ་ཞེས་པ་དེ། ཟས་བཅད་པ་དང་། གཅིག་གི་རྐང་པ་གཅིག་ལ་ལངས་པ་ལ་སོགས་པ། ཟས་བཅད་པའི་རྒྱུན་རིང་པོའི་དཀའ་ཐུབ་དེ་ནང་པའི་ལམ་ལ་མེད་པ་རེད་དེ། ཡིན་ན་ཡང་དུས་ཚོད་ངེས་ཅན་གྱི་སྨྱུང་བར་གནས་པ་དེ་ནང་པའི་ཉམས་ལེན་ནང་ལ་ཡོད་རེད། ད་དེ་ཚོའི་དཀའ་ཐུབ་ཀྱི་གྲངས་ལ་འགྲོ་ཆོག་གི་རེད། སྦྱངས་པའི་ཡོན་ཏན་12་ལ་བསྣན་པའི་རིམ་པ་དེ་ཚོ་ཡང་དཀའ་ལས་ཕྲན་བུ་ཡོད་རེད་བ། དེ་ཡིན་ཙང་དཀའ་ཐུབ་ཀྱི་ནང་ལ་བཞག་ཆོག་གི་རེད། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། རྒྱུན་རིང་པོ་བར་བྱས་པ་ཡིན་ན་ཡང་། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པའི་དུས་མེད་གསུངས། ད་སྔགས་དུང་ཕྱུར་མང་པོ་བགྲངས་པ་ཡིན་ཟེར་མཁན་དེ་ཚོ་ཡང་བསམ་བློ་གཞན་ནས་གཞན་དུ་གཡེངས་ནས། སྔགས་དེ་བཟླས་པའི་སྐབས་ལ་ཡང་དམིགས་རྣམ་ག་འདྲ་ཞིག་བསྐྱང་དགོས་ཡ་ཡོད་པ་དེ་བསྐྱང་མ་ཐུབ་པ་ཡིན་ན་འབྲས་བུ་ཡོང་གི་མི་འདུག་ཨ། དེ་ཡིན་ཙང་དེ་ཉིད་རིག་པའི་དེ་ཉིད་ཀྱི་དོན་རིག་མཁན་གྱི་སངས་རྒྱས་ཀྱིས་དོན་མེད་པར་གསུངས་ཡོད་རེད། འདུག་ཟེར་ནས་བསམ་གཏན་སེམས་ལ་རག་ལས་པ་དེ་རེད། ད་དྲུག་པ་ཤེས་རབ་སེམས་ལ་རག་ལས་པ་དེ། གང་གིས་ཆོས་ཀྱི་གཙོ་བོ་མཆོག། སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞུང་འདོད་ཀྱང་། དེ་དག་དོན་མེད་ཇི་ནར་འཁྱམས། གང་ཟག་གང་གིས་ཆོས་ཀྱི་གཙོ་བོའམ་དོན་པོ་མཆོག་ཏུ་གྱུར་པ། སྣོད་མིན་ལ་མི་བསྟན་པས་ན་སེམས་ཀྱི་གསང་བ། དོན་དམ་པའི་བདེན་པ་འདི་མ་ཤེས་ན། བླ་ན་མེད་པའི་བདེ་བ་ཐོབ་པ་དང་། འཁོར་བའི་སྡུག་བསྔལ་གཞོམ་པར་འདོད་ཀྱང་། དེ་དག་འདོད་པའི་དོན་མེད་པ་ཇི་ནར་རང་དགར་འཁྱམས་པས་ཤེས་རབ་སེམས་ལ་རག་ལས་པའོ། ཆོས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་ཀྱི་དོན་དེ་བྱེད། ད་དེ་འདྲ་བའི་སྟོང་པ་ཉིད་ཀྱི་དོན་ནུས་མེད་ལ་བརྟེན་དུ་མི་རུང་བའི་སེམས་ཀྱི་སྲང་དེ་མ་མཐོང་བ་ཡིན་ན། སྟོང་པ་ཉིད་ཀྱི་དོན་མ་རྟོགས་པ་ཡིན་ན། འཁོར་བའི་སྡུག་བསྔལ་གཞོམ་པར་འདོད་པའི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། འཁོར་བ་ལས་ཐར་བའི་ཐབས་ཤེས་བྱེད་མཁན་བྱས་ཏེ། དོན་དག་མ་འགྲུབ་པ་ཞིག་ནི་དོན་མེད། ཇི་ལྟར་ཤེས་པ་དེ་རང་དགར་ཤེས་པའི་དོན་རེད། ཕལ་པ་ཤེས་པའི་དོན་རེད། ཇི་ལྟར་ཤེས་པ་དེ་ཕལ་པ་དང་དམན་པ་དང་། མཆོག་མ་ཡིན་པ་དེ་འདྲ་མང་པོ་ལ་གོ་བ་རེད། བདག་ནི་ཁ་ཟས་ཇི་ནས་ཀྱང་། སྟོབས་ལྡན་ཞིང་འཚོ་བར་ཤོག་དེ་སྐབས་ཀྱི་ཇི་ནར་ཟེར་ཡ་དེ་དང་ད་ལྟ་འདིའི་དོན་མེད་ཇི་ནར་འཁྱམས་ཟེར་ཡ། དེ་ནི་ང་ཚོ་ནམ་རྒྱུན་བོད་པའི་སྐད་ཆ་བཤད་སྟངས་ཁ་ཤས་ལ་ཡ། སོ་སོ་ལ་དམན་ས་བཟུང་བའི་སྐབས་ལ་ཇི་ན་པ་ཟེར་འབྲི་ཡ་ལུགས་སྲོལ་འདུག་དེ་ཇི་ན་པ་ཞེས་པ་དེ་ཕལ་པའམ་དམན་པ་ཅིག་ལ་གོ་བ་རེད། དེ་དག་དོན་མེད་ཇི་ནར་འཁྱམས། ད་དེ་འདྲ་ཡིན་ཙང་། སྦྱིན་པ་ནས་ཤེས་རབ་ཀྱི་བར་གྱི་ཕ་རོལ་ཕྱིན་པའི་ལམ་ལ་བསླབ་པའི་ཚུལ་ཐམས་ཅད་ལོ། སེམས་ཉིད་ལ་རག་ལས་པ་དེ་གསལ་པོ་བྱས་ཤེས་པ་ཡིན་ན། ཨ་ནི་སེམས་དེ་བསྲུང་བ་ལ་འབད་དགོས་པ་དེ་ཡག་པོ་བྱས་སྒྲུབ་ཐུབ་པ་རེད། ད་སེམས་བསྲུང་བ་ལ་འབད་པའི་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས་བསྟན་པ་དང་བཤད་པ། བསྟན་པ་དང་བཤད་པ་ཟེར་ས་བཅད་བཀྲམ་སྟངས་དེ་དོན་དག་འདི་འདྲ་རེ་ཅིག་རེད། མདོར་བསྟན་དང་རྒྱས་བཤད་ཀྱི་ཚུལ་རེ་ཅིག་རེད། མདོར་བསྟན་ལ་ཡང་བསྟན་པ་ཟེར་ལབ་དགོས་རེད། བཤད་པ་ཟེར་ཡ་དེ་རྒྱས་བཤད་དེ་རེད། ད་དང་པོ་མདོར་བསྟན་དེ་ག་རེ་རེད་ཟེར་ན། དང་པོ་བསྟན་པ་དེ་ག་རེ་རེད་ཟེར་ན། དེ་ལྟའི་བདག་གི་སེམས་ནི། སེམས་འདི་ནི་ལེགས་བཟུང་། ལེགས་པར་བསྲུང་བར་བྱ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ། ཕ་རོལ་ཕྱིན་པ་དྲུག་ལ་སོགས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་འདི་ལ། བྱང་ཆུབ་སེམས་དཔའ་བདག་གིས་རྒྱུ་མཚན་གོང་དུ་བཤད་པ་དེ་ཚོའི་དབང་དུ་བྱས་ནས། ཨ་ནི་སེམས་འདི་རང་གི་སེམས་འདི་ཡག་པོ་བྱས་ནས་བཟུང་གི་ཡིན། ག་འདྲས་བྱས་ནས་བཟུང་གི་ཡིན་ཟེར་ན། དྲན་པ་དང་ཤེས་བཞིན་གྱིས་བཟུང་གི་ཡིན། ཨ་ནི་དེ་ལེགས་པར་བསྲུང་གི་ཡིན། ག་འདྲས་བྱས་ནས་བསྲུང་གི་ཡིན་ཟེར་ན། དྲན་པ་དང་ཤེས་བཞིན་དང་བག་ཡོད་པའི་སྒོ་ནས་བསྲུང་གི་ཡིན། ད་གོང་དུ་བག་ཡོད་པའི་གནས་ཚུལ་རྒྱས་པར་གསུངས་ཚར་བ་རེད་བ། དེ་འདྲ་ཡིན་ཙང་། བྱང་ཆུབ་སེམས་དཔའ་ཚོས་བླང་བར་བྱ་བའི་བརྟུལ་ཞུགས་ལ་ཡ། བླང་བར་བྱ་བའི་བརྟུལ་ཞུགས་ཟེར་དུས་སྐབས་ད་བླང་བར་བྱ་བའི་སྡོམ་པའམ། བླང་བར་བྱ་བའི་ཚུལ་ཁྲིམས་ལྟ་བུ་ལ་གོ་ན་འགྲིག་གི་ཡོད་རེད། བརྟུལ་ཞུགས་ཞེས་པ་དེ། སྤང་བྱ་གང་ཡང་རུང་བ་ཅིག་བརྟུལ་ནས། ཞུགས་བྱ་གང་ཡང་རུང་བ་ཅིག་ལ་ཞུགས་པ་དེ་བརྟུལ་ཞུགས་ཟེར་དགོས་རེད་བ། སེམས་མི་བསྲུང་བ་ལས་བརྟུལ་ནས། སེམས་བསྲུང་བའི་ལམ་དུ་ཞུགས་པའི་བརྟུལ་ཞུགས་དེ་རང་མ་གཏོགས། སེམས་བསྲུང་བའི་བརྟུལ་ཞུགས་མ་གཏོགས། བརྟུལ་ཞུགས་མང་པོས་ཅི་ཞིག་བྱ། ད་བརྟུལ་ཞུགས་མང་པོ་གས་དགོས་ཡ་མི་འདུག་ཕྱི་རོལ་པ་ལ་ཡ། བརྟུལ་ཞུགས་ཀྱི་རྣམ་གཞག་དེ་མང་པོ་ཡོད་རེད། སྐྲ་དང་ཁ་སྤུ་ག་འདྲས་སེ་བཞག་དགོས་ཀྱི་ཡོད་རེད། ཐོར་ཅོག་ག་འདྲས་སེ་བསྡམ་གྱི་རེད། བྲམ་ཟེ་ཡིས་གཙུག་ཕུད་ག་འདྲས་སེ་བྱས་ནས་མདུད་པ་རྒྱག་གི་རེད། ག་འདྲས་སེ་བཞག་གི་རེད། ཤམ་ཐབས་ཟེར་བ་རེད་ད། ད་ང་ཚོས་ནམ་རྒྱུན་ལབ་ཡག་གི་གྲྭ་ཆས་ཀྱི་ནང་ན་ཤམ་ཐབས་ཟེར་ཡག་དེ། མཐང་གོས་ལ་ཤམ་ཐབས་ཟེར་ལབ་བསྡད་པ་རེད་བ། ཤམ་ཐབས་ཟེར་ཡག་དེ་སྨད་ལ་དཀྲི་ཡག་གི་གོས་གང་ཡིན་པ་ཐམས་ཅད་ལ་གོ་གི་རེད། ཤམ་ཐབས་ཟླུམ་པོ་བགོ་བར་བྱའོ་ཟེར་ཡག་དེ་མཐང་གོས་སྐད་ཆ་མ་རེད། སྨད་ལ་དཀྲི་ཡག་གི། ད་ལྟ་ཤམ་ཐབས་བྱས་པ་ཡིན་ན་མཐང་གོས་ཀྱི་ནང་ལོགས་ལ་གོན་ཡག་གི་སྨད་གཡོགས་ཀྱི་བཟོ་འདྲ་དེ་རེད་བ། དེ་འདྲས་ག་འདྲས་སེ་གོན་གྱི་རེད་ལ་སོགས་པའི་བྲམ་ཟེ་ཚོ་ལ་བརྟུལ་ཞུགས་མང་པོ་ཡོད་རེད། བྱས་ཙང་བརྟུལ་ཞུགས་མང་པོས་ཅི་ཞིག་བྱ། ཉེས་པ་སྤོང་བ་དང་ཡོན་ཏན་སྒྲུབ་པ་དེ་སེམས་ལ་རག་ལས་པ་ཡིན་ཙང་། ཚང་མ་ལོ་སེམས་བསྲུང་བའི་ཐབས་ལ་འབད་པ་བྱས་པ་ཡིན་ན། དེ་རང་གི་ བརྒྱ་གོ་གཅིག་ཆོད་ཡོང་ཡ་མ་གཏོགས། དོན་དག་རེ་རེ་རེ་ལ་ཡ་མི་འདྲ་བ་རེ་རེ་རེ། སྤང་བྱ་རེ་རེ་ལ་ཡ་གཉེན་པོ་རེ་རེ་བསྟེན་དགོས་བྱུང་ན། དེ་ཚོད་ཁོ་ར་ཡོད་མ་རེད་པ། མཐའ་ལས་འདས་པ་ཡིན་ཙང་། འདི་ཚོད་མེད་པ་རེད། དེ་ཡིན་ཙང་། རྩ་བ་དེ་ག་བ་དུ་བལྟས་ནས་དེ་ཐོག་འདི་བྱེད་ཡ་དེ་རེད། ད་གཉིས་པ། བཤད་པ་དེ་རྒྱས་བཤད་དེ་ལ་ཡ་གཞི་བྱས། སེམས་བསྲུང་བའི་ཚུལ། བསྲུང་དགོས་པའི་རྒྱུ་མཚན། བསྲུང་བའི་ཕན་ཡོན། སེམས་བསྲུང་བ་ལ་དྲན་པ་ལྷུར་བླང་བ། འོ་དུ་ཟིན། གཉིས་པ་རྒྱས་བཤད་དེ་ལ་སེམས་བསྲུང་བའི་ཚུལ། སེམས་བསྲུང་དགོས་པའི་རྒྱུ་མཚན། སེམས་བསྲུང་བའི་ཕན་ཡོན། སེམས་བསྲུང་བ་ལ་དྲན་པ་ལྷུར་བླང་དགོས་པ། ད་དང་པོ་སེམས་བསྲུང་བའི་ཚུལ་འདི་མི་འདྲ། ད་འདི་བར་ཐུགས་སྤྲོ་ཡིན།